བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཕྱི་ལོ་2015ལོའི་གི་ཟླ་བ་2པའི་ཚེས་27ནས་ཟླ་བ་3པའི་ཚེས་4བར་ལ་ཡ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་20དེ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་འདུག་བྱས་ཚོགས་གནང་ཡོད་རེད། ཐེངས་འདིའི་གི་ཞོ་སྟོན་ནང་ལ་ཡ་ཨ་ནི་རྒྱ་གར་དང་བལ་ཡུལ་གཉིས་ནས་ཨ་ནི་ལྷ་མོ་ཚོགས་པ་ཁག་དགུ་གིས་འདུག་བྱས་མཉམ་ཞུགས་གནང་ཡོད་རེད། ཨ་ནི་ཐེངས་འདིའི་གི་ཨ་ནི་ལྷ་མོ་ཚོགས་པ་རྒྱས་པ་འདི་གི་ཨ་ནི་དབུ་འབྱེད་ཀྱི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཇི་ལྟར་གདན་ཞུ་གནང་བ་ལྟར་འདུག་བྱས་ཕེབས་གནང་བྱས། ཨ་ནི་དེ་དུས་ཨ་ནི་ལྷ་མོ་ཚོགས་པ་ཁག་དགུ་ནས་ཨ་ནི་གཟིགས་ཕུད་ཅིག་ཨ་ནི་སྙིང་བསྡུས་ཅིག་ལྷ་གཞུང་འདུག་བྱས་འགྲེམས་སྟོན་ཞུས་གནང་ཡོད་རེད། དེ་ནས་ཕྱི་ཚེས་28ཉིན་མོ་ནས་ཨ་ནི་ཕྱི་ཟླ་3པའི་ཚེས་4བར་ལ་ཡ་ཨ་ནི་ལྷ་མོ་ཁག་སོ་སོས་ཀྱི་ཨ་ནི་འཁྲབ་གཞུང་རྒྱས་པ་འདུག་བྱས་ཞུས་གནང་ཡོད་རེད། ད་ཐེངས་འདིའི་གི་ཨ་ནི་ཞོ་སྟོན་རྒྱས་པ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25འཁོར་བ་དང་། ད་ག་ནང་བཞིན་གྱི་སྐུ་ཡི་གྱ་སྟོན་བྱས། དེ་ནས་ཞོ་སྟོན་ཐེངས་རྒྱས་པ་ཐེངས་20འདི་ཚོགས་པ་བྱས། ད་དུས་ཚོད་ཁྱད་པར་ཅན་གསུམ་འཛོམས་པའི་ཐོག་ནས་འདུག་བྱས་ཚུགས་གནང་ཡོད་རེད། ཐེངས་འདིའི་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་འདི་ཨ་ནི་སྦེལ་ཀོབ་ལྷ་མོའི་ཚོགས་པ་ཐོག་མར་བཙུགས་གནང་མཁན་འཕྲིན་ལས་མགོན་པོ་ལགས་བྱས། མཚན་ལ་ཡང་འཕྲིན་ལས་མགོན་པོ་ལགས་བྱས་བྱས་བོད་དེ་གི་དུ་ཡོངས་གྲགས་སུ་ཨ་ནི་རྡོ་རྡོ་ལགས་བྱས་བྱས་འདུག་ཞུས་གནང་གི་འདུག་དེ་ནས་གཉིས་པ་འདི་ཨ་ནི་ཀ་སྦུག་ཀ་བློན་སྦུག་ལྷ་མོ་ཚོགས་པའི་གི་ཨ་ནི་འགན་འཛིན་ཚེ་དབང་དཔལ་འབྱོར་ལགས་བྱས། དེ་ནས་གསུམ་པ་འདི་ཨ་ནི་བལ་ཡུལ་ལྷ་མོ་ཚོགས་པའི་གི་ཨ་ནི་འཁྲབ་སྟོན་གནང་མཁན་བཀྲ་ཤིས་ཚེ་བརྟན་ལགས་བྱས། ཨ་ནི་ཁོང་ཚོ་གསུམ་འདུག་བྱས་བྱས་གདན་འདྲེན་ཞུས་ཡོད། རྣམ་པ་གསུམ་ཀ་ལ་ཡང་ཐོག་མ་ནི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ལ་ཕེབས་པ་འདི་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་ནས་ཨ་ནི་ལས་རིམ་འདུག་བྱས་འགོ་བཙུགས་ཀྱི་ཡིན། ད་དྲི་བ་དང་པོ་འདི་ཨ་ནི་རྒན་རྡོ་རྡོ་ལགས་ལ་ཞུ་གི་ཡིན། དང་པོ་འདི་ལ་ཡང་ད་རྒན་རྡོ་རྡོ་ལགས། ད་ང་ཚོ་ཞོ་སྟོན་ཟེར་ཡ་གི་ཐ་སྙད་སྦྱོར་བ་འདི་བྱུང་སྟངས་འདི་ག་འདྲ་རེད། གང་ཡིན་ཟེར་ན་ཞོ་སྟོན་ཟེར་ཡ་འདི་ཞོ་སྟོན་པ་ཅིག་ལ་གོ་གི་འདུག་ཡིན་ནའི་འདི་དུས་སྐབས་དེ་དུས་ད་ང་ཚོ་ཅིག་ཨ་ཅེ་ལྷ་མོ་འདུག་བྱས་འཁྲབ་ཡས་ཀྱི་དེ་འདྲས་ཅིག་གི་སྲོལ་ཅིག་ཡོད་རེད་བ། ད་འདི་ཡིན་དུས་ཐོག་མ་ཐ་སྙད་འདི་བྱུང་སྟངས་འདི་ག་འདྲ་རེད། ད་ག་ནང་བཞིན་གྱི་ཨ་ནི་ཞོ་སྟོན་ཟེར་བྱས་འདི་སྐབས་དེ་དུས་ཨ་ནི་ཅིག་ལྷ་མོའི་འཁྲབ་གཞུང་འདི་འདྲས་གནང་དགོས་ཡས་ཀྱི་དམིགས་ཡུལ་འདི་ག་རེ་རེད། ནོ། ད་ད་ལྟ་འདི་ཞོ་སྟོན་རང་གི་རྩིས་གཞི་འདི་དང་པོ་ཐོག་མ་ལ་ཞོ་སྟོན་བྱས་ནས་འཁྲབ་སྟོན་བྱས་པའི་སྲོལ་བྱུང་མི་འདུག་ད་ག་རེ་ཟེར་ན་ཞོ་སྟོན་ཟེར་མཁན་འདི། ད་ལྟ་འབྲས་སྤུངས་ལ་ཡ་ཨ་ནི་པའི་དབྱར་གནས་དགེ་འདུན་པ་ཚོ་ཚང་མ་ཐམས་ཅད་དབྱར་གནས་ལ་ཡ་དུ་ཕེབས་བྱས། དབྱར་གནས་ཟླ་བ་གསུམ་གྲུབ་པའི་མཚམས་ལ་ཡ་ཨ་ནི་ཕ་གིའི་ལུང་པ་སོ་སོའི་ནང་གི་ད་ཕྱོགས་མཐའ་གང་གི་ད་དེ་འདྲའི་འབྲོག་པ་ད་དེ་འདྲའི་གི་ཞོ་དཀར་ཆུ་ཡ་ཨ་ནི་ཕུད་ཕུད་བྱས། འདི་འདྲས་ལ་བལྟས་ནས་འདི་ཡ་ཕུད་དུས་ག་ནས་ཞོའི་སྟོན་མོ་ཕུལ་བར་ཀྱང་ཞོ་སྟོན་ཟེར་མཁན་ཚིག་འདི། དང་པོ་ཐོག་མ་དེ་འདི་ནས་བྱུང་བཞག་དེ་ནས་རིམ་བཞིན་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ། 15མ་ག་ད་དེ་ལྔ་པ་ཆེན་པོ་ཨ་ཕ་གིའི་ཆབ་སྲིད་དབུ་བརྙེས་ནས་ཨ་ནི་ཞོ་སྟོན་འཁྲབ་སྟོན་དེ་དང་པོ་ད་ལྟ་ང་ཚོའི་འཁྲབ་ཆེན་བཞི་བརྒྱད་ཡོད་ཟེར་ནས་འཁྲབ་ཆེན་བཞི་དེ་རྒྱང་དཀར་ར་ཅུང་པ་ད་ག་ནང་ཤངས་པ་ཨ་ནི་སྐྱོར་མོ་ལུང་བ་བཅས་བཞི་ཡོད་རེད་དེ། ཡིན་ནའི་དེའི་སྐབས་ལ་ཡ་ད་སོ་སྔོན་ལ་ཡ་ག་རེ་བྱུང་ན་བཀྲ་ཤིས་ཤོད་པ་བྱུང་ཤག་བཀྲ་ཤིས་ཤོད་པ་དེ་ཡར་ཀླུང་བཀྲ་ཤིས་ཤོད་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་རང་གི་བས་དུ་དེ་བྱས་ནས་ད་བཀྲ་ཤིས་ཤོད་པ་མང་པོ་ཡོད་པའི་ནང་ནས་ཨ་ཕ་གིའི་མཚན་སྙན་གྲགས་རེ་ཅིག་དང་ཕ་གི་དེ་གཟིགས་དུས་སྐུ་མདུན་གྱི་བས་ཐུགས་ཀྱི་ཕ་གི་དེ་བྱེད་མཁན་རེ་ཅིག་ཁོ་རང་ཚོས་དེ་འདྲས་ཅིག་བར་དར་སོ་ཕྱིན་བྱས་ཞོ་སྟོན་གྱི་རྣམ་པ་དེ་འཁྲབ་སྟོན་ནང་ཕར་ཕྱིན་ཤག་དེ་ནས་རྒྱལ་མཆོག་རིམ་བཞིན་དེ་ནས་ཡར་རྒྱས་ཕྲན་བུ་ཕྲན་བུ་ཕྱིན་ཡོད་རེད། ད་རྒྱལ་ཤོད་རེད་དེ། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ནས་ཨ་ནི་ཞོ་སྟོན་ཟེར་མཁན་དེ་དབུ་བརྙེས་བྱས། འདིའི་ཐོག་ལ་ཡ་ད་ལྟ་ངས་ཞུ་རྒྱུ་ལྟར་རེད། འཁྲབ་ཆེན་བརྒྱད་ཡོད། འཁྲབ་ཆེན་བརྒྱད་ཟེར་མཁན་དེ་ལ་ཡ་འཁྲབ་ཆེན་བཞི་དང་འཁྲབ་ཆུང་བཞི། འཁྲབ་སྟོན་བརྒྱད་ཡོད་ཟེར་ནས། འཁྲབ་ཆེན་བརྒྱད་པོ་དེ་ཨ་ནི་དཔེར་ན་ཆ་བཞག་ན་རྒྱང་དཀར་ད་འདི་གའི་རིམ་པ་རུ་བྱེད་དུས་ག་ནས། གཅིག་དང་གཉིས་ཀྱི་ཕ་གིའི་གསལ་པོ་མི་འདུག་སྟེ་རྒྱང་དཀར་དེ་སྔོན་དང་པོ་བྱུང་གནང་ཤག་དེ་ནས་གཉིས་པ་དེ་ཅུང་རིན་པོ་ཆེ་ཟེར་མཁན་བྱུང་གནང་ཤག་གསུམ་པ་དེ་ཤངས་པ་བྱུང་ཤག་ད་མཐའ་མ་དེ་སྐྱོར་མོ་ལུང་བ་བྱུང་བྱས་དེ་མཐའ་མ་དེ་ཡིན་པའི་རྟགས་རེད། དེ་ག་རེ་འདུག་ཟེར་ངས་གསལ་པོ་ཞུས་ན་དགེ་རྒན་ལྔ་མ་གཏོགས་བྱུང་མི་འདུག་སྐུ་མདུན་13པ་སྐབས་ནས་བྱས་ད་ལྟ་བར་དུ་ང་ཚོ་དུས་ཟིང་མ་ལངས་བར་དུ་ལ་དགེ་རྒན་ལྔ་མ་གཏོགས་བྱུང་མི་འདུག་བྱས་ཙང་འདུས་བྱས་འདི་རེད། འདིའི་ཞོ་སྟོན་དེ་ནས་བྱས་ནས་ག་རེ་ཟེར་ཕྱོགས་མཐའི་ལྷ་མོ་ཚང་མ་ཐམས་ཅད་ལོག་གི་སོ་སོ་གི་ཐབ་ཁུང་ཡོང་བྱས། ཨ་མི་གའི་བླ་ཇག་ཟེར་མཁན་ཅིག་ཡོད་རེད། ད་འདི་ལ་ཡང་ལས་ཁུངས་ལ་བཅར་བྱས་ཁོ་ཚོ་འབྱོར་རྩིས་ཞུ་དགོས་ཀྱི་འདུག་ཚང་མ་འབྱོར་ཡོད། འབྱོར་རྩིས་ཞུས་ཚར་ད་ག་ཨ་ནི་གཞི་ནས་འཁྲབ་སྟོན་གནང་ཡག་གི་དབུ་འཛུགས་རུ་དེ་གནང་བྱས་དང་པོ་ཐོག་མ་29། དྲུག་པའི་29ལ་ཡ་རྩེ་ཕོ་བྲང་ལ་ཡ་ཞལ་ཕུད་ཕུལ་གྱི་འདུག་ཞལ་ཕུད་དེ་ཕུལ་དུས་ཀ་ནམ་སྲིད་མ་སྲིད་བྱས་ནས་ཞལ་ཕུད་ཕུལ། དེ་ནས་བས་རིམ་པ་བཞིན་དུ་སྔོན་ལ་རྒྱང་དཀར་ཕུལ། དེའི་བར་དུ་བཀྲ་ཤིས་ཤོད་པ་འདི་ཕུལ། དེའི་བར་དུ་ཅུང་པ་ཕུལ། དེའི་བར་དུ་ཡང་བཀྲ་ཤིས་ཤོད་པ། ཡང་དེའི་བར་དུ་ལ་ ཤང་པ་བྱས་དེ་འདྲས་བྱས་བྱས་ཨ་ནི་སྐྱོར་མོ་ལུང་བ་གཞུག་གུ་ཚང་མ་བྱས། ཨ་ནི་དེ་ནས་རིམ་པ་བྱས་ནས་མར་ཐོན་བྱས་ད་ག་ཉིན་དཀར་དེ་ལ་ཡ་29ཉིན་དཀར་དེ་ལ་ད་ག་དེ་ཞལ་བུ་ཕུལ་བ་ནང་ད་མི་གའི་ནོར་བུ་གླིང་ག་ལ་གཟིམ་གུར་ཕུལ་དགོས། ནོར་བུ་གླིང་གའི་གཟིམ་གུར་འདུག་སེ་གྲུབ་པ་ད་ག་ཉིན་དཀར་རང་ལ་ཡ་ཁོ་ཚོ་འབྲས་སྤུངས་ལ་ཡར་ཕེབས་དགོས། འབྲས་སྤུངས་ལ་ཡར་ཕེབས་བྱས་འབྲས་སྤུངས་ཡི་གེ་ད་རྒྱལ་མཆོག་ལྔ་པ་ཆེན་པོ་ནས་འདི་བྱེད་དུས་ད་རྒྱལ་མཆོག་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གནང་དགོས་ཡོད། འབྲས་སྤུངས་ཀྱི་བི་ག་གཅིག་བྱེད་དུས་ཆབ་སྲིད་མེད་པའི་ཁ་ཐུག་ལ་ཡ་ད་དགོན་པ་གཅིག་གི་མཚན་གནས་ཞུ་དུས་ཀ་འདིའི་ཐོག་ལ་ཡ་གཟིགས་འབུལ་དེ་ཁོ་རང་ཚོ་ཕུལ་དགོས་འདུག་གཟིགས་འབུལ་དེ་ཕུལ། འདི་ནས་ད་རེས་ཀྱི་ཁ་སང་རེད་29དེ་གྲུབ་པ་རེད། ད་གནངས་ཀ་ཉིན་ཀ་དེ་ལ་ཡ་ཁོ་རང་ཚོ་ག་རེ་ཟེར་སོང་བཀྲ་ཤིས་ཤོད་པ་མི་གི་ཆོས་དེ་ཡ་ང་ཚོའི་ད་ལྟ་འདི་ཅི་ཡོད་རེད་ག་སོ་བ་རེད། རྒྱལ་བ་རིན་པོ་ཆེ་རྒྱལ་མཆོག་ལྔ་པ་ཆེན་པོའི་སྡེ་སྲིད་ཀྱི་ཕ་གི་འདི་གནང་བཞག་པ་ཅིག་གི་འདི་ཞུ་འདུག་གོ་ལས་ཁུངས་ཅིག་ད་འདི་བཀྲ་ཤིས་ཁང་བཟང་ཟེར་དེ་རྣམ་རྒྱལ་ལ་བདག་པོ་བསྐྱོན་ཡོད་རེད། ད་དེའི་ཞལ་འབུལ་ཕུལ་དགོས་འདུག་དེའི་ཞལ་འབུལ་ཕུལ་ཚར་ད་གཞི་ནས་ཕྱོགས་སོ་སོ་ལ་ཡ་ཨ་ནི་ཁམས་ཚན་སོ་སོ་ཐབ་ཁུང་ལ་ཡ་སོ་སོ་སོ་ཐབ་ཁུང་གཅིག་དང་གཉིས་ཀྱི་ངས་ངེས་ཀྱི་མེད། ད་གནས་ཆུང་ལ་གཅུང་པོ་དོན་དུ་འགྲོ་འཁྱེར་གྱི་འདུག་བྱས་ཙང་གཟིགས་འབུལ་དེ་ཕུལ་བྱས་དེ་ནས་རིམ་བཞིན་ཨ་ནི་གང་ག་མ་ལྷ་ས་མ་འདི་ལྷ་ས་ཞོལ་ཚང་མ་ཐམས་ཅད་དེ་སོ་སོ་ལ་ཐབ་ཁུང་ལ་ཡ་གཟིགས་མོ་གཟིགས་ག་ཕེབས་མཁན་དེ་བྱས་འདིའུ་ལིའུ་དུ་མ་ཚར་བྱས་ཨ་ནི་འདུག་བྱེད་དགོས་རེད། དེ་ནས་ཨ་ནི་ཞོ་སྟོན་མཐའ་མ་དེ་ང་ཚོ་ནོར་བུ་གླིང་ག་ཞོ་སྟོན་འཁྲབ་ཡག་དབུ་བརྙེས་པ་བྱས་འདུག་ཟེར་རེད་འདུག་ད་འདི་གོང་དུ་ད་ལྟ་གསུངས་གནང་ཡ་འདི་ད་ལྟ་རྡོ་རྡོ་ལ་རྒན་རྡོ་རྡོ་ལ་ད་འདི་གཅིག་གི་ལྷ་མོ་ད་འདི་ད་ཞོ་སྟོན་འདི་ག་འདྲས་བྱས་ནས་འཁྲབ་གནང་ཡོད་འདི་སྐོར་རེད་ཤག་ད་འདི་ཚུགས་དགོས་ཡ་གི་དམིགས་ཡུལ་འདི་ག་རེ་རེད། ད་གཙོ་བོ་དེ་དམིགས་ཡུལ་དེ་འདུག་ཟེར་རེད་ཤག་ག་རེ་ཟེར་ན། སྐབས་དེ་དུས་ཀ་ནས་ད་ད་ག་ཟེར་ང་རང་ཚོའི་ཅིག་ཕལ་པ་ཅིག་གི་ད་ང་ཚོ་ལུང་ཚོ་དེ་འདྲས་ད་ལྷ་སྲོལ་ལུགས་སྲོལ་ལ་ཡ་བསྟོད་བསྔགས་བྱས་པའི་སྲོལ་དེ་འདྲས་མིན་པ་རེད། དེ་རྒྱུ་མཚན་གཅིག་ག་རེ་ཟེར་ན་ང་ཚོའི་ད་ལྟ་ཐང་སྟོང་རྒྱལ་པོ་དང་གཞན་དང་མ་འདྲ་གི་དངོས་གནས་དྲང་གནས་ཨ་ནི་བསྟན་པ་དང་འགྲོ་བའི་དོན་ལ་ཨ་ནི་ལྕགས་ཟམ་པ་ཟེར་དུས་ཀ་ནས་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ད་ད་ལྟ་མང་ཆེ་གིས་མཁྱེན་གྱི་རེད། ད་གི་ཚ་ཐང་ཞུ་གི་དེ་ནི་ངས་དུས་ཚོད་ཀྱི་འདང་ཡ་ཡོད་མ་རེད། ཡིན་ནའི་ད་འདི་བྱེད་དུས་ཀ་འདིའི་ཐུགས་ཀྱི་བོད་ལ་ཡ་འདི་བྱེད་དུས་ཀ་ཨ་ལྕགས་ཟམ་ཟེར་མཁན་དེ་ཐོག་མ་མ་དར་ཅིང་ཨ་ནི་གཞི་ནས་དང་པོ་ཐོག་མ་ལ་ཡ་གནང་དུས་ཀ་ནས་ག་རེ་གནང་ཡོད་རེད་ཟེར་ན་དབོན་པོ་རྒྱུད་ལ་མར་ཆིབས་བསྒྱུར་གནང་ནས། འདི་འདྲས་ལ་སློང་མོ་སྐྱོན་བྱས་ལྕགས་ཟམ་གྱི་བཟོ་ཡག་གི་དེ་གས་ཀྱི་ཐབས་ཤེས་གནང་། འདི་མཐའ་མ་རུ་དེ་གས་ལྕགས་དེ་ཕུར་བུ་དང་དེ་ཚོའི་གྲས་ཀ་དྲིལ་བུ་ལོ་བརྒྱད་བཟོ་དེ་ཡིན་ནའི་དེ་འདྲས་ཀྱི་སི་མེན་ཊི་དང་ཏན་ཏན་གྱི་དེ་ཡོང་མ་རེད། ཏན་ཏན་གྱི་ཆར་ཤོད་དང་དེ་འདྲས་ཀྱི་རྐྱེན་པས་ལུས་ཕྱིན་བྱས་མཐའ་མ་དེ་མ་བཟོས་བྱས་ཐུག་མ་བཟོས་བྱས་ནས་གཞི་ནས་ཨ་ཅེ་ལྷ་མོ་ཟེར་མཁན་དེ། ད་དེ་རྒྱུ་མཚན་ག་རེ་ཟེར་ན་ཨ་ཅེ་ལྷ་མོ་ཟེར་མཁན་དེ་བཙུགས་དགོས་གནང་ཡག་དེ་མི་ག་བྱེད་དུས་ག་ནས། ད་ཁོ་རང་གི་ཉེ་འཁོར་ན་ནས་ཡ་བུ་མོ་སྤུན་བདུན་དཔེ་དེ་གཟུགས་པོ་དང་གང་ག་ཡང་དེའི་སྐབས་ལ་ཡ་ཐང་སྟོང་རིན་པོ་ཆེ་གི་དཔེ་ཨ་ནི་ཁོ་རང་རང་གི་དཔེ་བཟའ་བཏུང་གི་ནང་ད་དེ་ད་སང་ང་ཚོའི་སྲོལ་འདི་ག་རེ་ཟེར་ན་ཕ་གིའི་ངོ་ཐོག་བལ་ཡུལ་ལྷ་མོ་ཚོགས་པ་ནས་སྔ་ཕྱི་བར་གསུམ་འདི་བཏོན་པ་གནང་དགོས་དེ་སྒྲུབ་བྱེད་དེ། དེ་ག་རེ་ཟེར་ན་དང་པོ་ཐོག་མར་འདི་བྱུང་དུས་ད་འདི་མི་མང་པོ་ཅིག་ལ་ཡ་ཅིག་སློང་རྒྱབ་བྱས་བྱས་དུ་ཐུགས་འཚེར་སྣང་རབ་ཅིག་བྱུང་བྱས་ཨ་ནི་ཁོ་རང་རང་གི་ནང་ག་ད་འདི་མ་འཁྲབ་པའི་སྐུ་དུ་ལྷ་ས་ཁུལ་ལ་འཁྲབ་དུས་ག་ནས་དེ་སྔ་འཁྲབ་སྟོན་ཅི་ཡང་མེད་པའི་སྐབས་ལ་ག་ཨ་ནི་འདི་ནང་ག་ལྷ་མོ་འཁྲབ་གི་ཟེར་མཁན་ད་བས་ཅིག་ཟེར་མཁན་ཅིག་ལ་གནང་ངོ་། ད་བུ་མོ་དུ་མཛེས་ཤིང་ཡིད་དུ་འོང་དང་ནང་གི་ལྷ་མོ་ནང་དག་ཨ་འདི་འདྲས་ཀྱི་འཁྲབ་སྟོན་བྱེད་ཀྱི་ཟེར་ནས་ཨ་འདི་ནས་སྲོལ་དར་ཁྱབ་བྱུང་ཞིང་། ལགས་སོ། ད་འདི་ནས་ཀ་སྦུག་ལྷ་མོ་ཚོགས་པའི་འགན་འཛིན་ད་ཚེ་དབང་དཔལ་འབྱོར་ལགས་ལ་དྲི་བ་ཞུ་ཡིན། ད་ཐེངས་འདིའི་གི་ཞོ་སྟོན་ཐེངས་20པའི་གི་དབུ་འབྱེད་ཀྱི་མཛད་སྒོ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ད་ང་ཚོས་གོ་ཡ་བྱས་པ་རེད་ཟེར་ན་ཨ་ནི་ཐེངས་འདིའི་གི་ལྷ་མོ་ཚོགས་པ་འདིའི་ནང་མཉམ་ཞུགས་གནང་མཁན་གྱི་ཨ་ནི་འཁྲབ་སྟོན་པ་རེད། འཁྲབ་ཁྲིད་པ་རེད། འདི་ཚོ་ལ་ཡང་ཟུར་དུ་ཨ་ནི་༸སྐྱབས་མགོན་རིན་པོ་ཆེ་གིས་མཇལ་ཁ་གནང་བྱས་ཨ་ནི་འདུག་སེ་བཀའ་སློབ་ཅིག་གནང་འདུག་ཨ་ནི་འདི་༸སྐྱབས་མགོན་རིན་པོ་ཆེ་གི་རིག་གཞུང་དང་འབྲེལ་བའི་གི་བཀའ་སློབ་གཙོ་བོ་འདི་ག་རེ་ག་རེ་གནང་སོང་། དེ་རེད། དེ་ག་རང་རེད། ཐོག་མ་༸སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁོང་ལྷ་མོ་ཚོགས་པ་ཚང་མས་ཀྱི་མཉམ་དུ་སྐུ་པར་སྒྲོན་བྱས་ཨ་ནི་འདི་ང་ཚོའི་ལྷ་ཚོགས་འགན་འཛིན་ཚང་མ་ཚུར་རུབ་རུབ་ཅིག་གནང་བྱས་ནས་དེ་བཀའ་སློབ་བསྡུས་བསྡུས་ཅིག་གནང་སོང་། བཀའ་སློབ་དེ་ད་རྩ་བའི་ཁོང་ལ་དོན་ཚན་དུ་མ་སོང་ན་དོན་ཚན་གཉིས་ཀྱི་ཐོག་ལ་གནང་སོང་། གལ་ཆེ་ཤོས་ཅིག་ལ། དོན་ཚན་དང་པོ་དེ་ལྷ་མོ་དེ་གལ་ཆེན་པོ་ཡིན་པ། ཨ་ནི་གལ་ཆེན་པོ་ཡིན་པ་མ་ཚད་ཨ་ནི་ལྷ་མོའི་སྒྱུ་རྩལ་དེ་ཁུངས་ལྡན་གྱི་དགོས་པ། དཔེར་ན་༸སྐྱབས་མགོན་རིན་པོ་ཆེས་གསུངས་སོང་། བོད་ལ་ལྷ་མོ་འཁྲབ་དགོས་པ་རེད། རྒྱ་མིས་འཁྲབ་དགོས་པ་རེད། ཡིན་ནའི་ཡང་ཨ་ནི་ཁོ་རང་རྒྱ་མི་གི་རྣམ་ཐར་དེ་ཨ་ནི་ཁོ་རང་ཞིག་བོད་པའི་རྣམ་ཐར་བཏང་ནང་བཞིན་ཁུངས་དང་ལྡན་པ་བཏང་ཐུབ་པ་མ་རེད། ཟེར་དུས་དེ་ཁྱེད་རང་ཚོ་པའི་ཁ་ཅིག་ཁུངས་དང་ལྡན་པ་ད་ལྟའི་ཡར་རྒྱས་གཏང་དགོས་རེད་ཟེར་ནས་བཀའ་སློབ་གཙོ་བོ་གཅིག་དེ་གནང་སོང་། ཨ་ནི་ལྷ་མོ་སྒྱུ་རྩལ་དེ་ཨ་ནི་ཁོང་ད་རིག་གཞུང་ནང་ནས་ཨ་ནི་ཁོང་ཅིག་ག་རེ་ཟེར་དགོས། ད་དེ་ལ་བསྲེ་ལྷད་བྱེད་མ་ཐུབ་མཁན། དངོས་གནས་དྲང་གནས་རིག་གཞུང་གལ་ཆེན་པོ་ཅིག་ཡིན་པ། ཨ་ནི་རྣམ་ཐར་ཡིན་ན་རྣམ་ཐར་མགྲིན་ཁུག་རེད། རྣམ་ཐར་བཏང་སྟངས་རེད། ཨ་ནི་ཁོང་ཅིག་ལོ་རྒྱུས་རེད། ཨ་ནི་དེའི་གི་ཐོག་ནས་ཨ་ནི་ཁོང་ཅིག་ང་རང་ཚོའི་ག་རེ་ཟེར་རིག་གཞུང་སྲུང་སྐྱོབ་རེད། སྐད་ཡིག་སྲུང་སྐྱོབ་རེད། དེ་ཚོའི་ཐོག་ལ་ཨ་ནི་ཁོ་རང་གལ་ཆེན་པོ་ཡིན་པ། བཀའ་སློབ་དང་པོ་དེ་དེ་གསུངས་སོང་། བཀའ་སློབ་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ད་རེས་དམིགས་བསལ་ཞིག་དེ་གསུངས་སོང་། ད་མ་འོངས་པ་ཁྱེད་རང་ཚོས་ཅིག་ཁོ་རང་ཅིག་ཟློས་གར་གཏམ་བརྗོད་ཅིག་འཁྲབ་ཐུབ་ན་ཡག་པོ་འདུག་གསུངས་སོང་། དེ་འདྲས་བཟོས་བྱས་ནས་གཏམ་བརྗོད་དེ་འདྲས་བཟོས་བྱས་ནས། གཏམ་བརྗོད་དེ་ལོ་རྒྱུས་ལྡན་པའི་གཏམ་བརྗོད། ཨ་ནི་གཅིག་ཁོ་ན་ད་རིག་གཞུང་གཅེས་སྐྱོང་དང་། ཨ་ནི་སྐད་ཡིག་གཅེས་སྐྱོང་དེ་ཚོའི་ཐོག་ནས། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་སོང་། གུང་ཁྲན་མ་ཡིན་གོང་ལ་ཨ་ནི་ཁོ་ན་བོད་ཀྱི་ལོ་རྒྱུས་དེ་འདྲའི་ཐོག་ལ་གཏམ་བརྗོད་བཟོས་ཚར་བྱས། ཨ་ནི་གུང་ཁྲན་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་ན་གཏམ་བརྗོད་ཀྱིས་གུང་ཁྲན་གྱིས་ཨ་ནི་ཁོ་ན་ཡར་རྒྱས་བཏང་བ་ཚུར་བཏོན་ན་འགྲིག་གི་རེད་གསུངས་སོང་། དེ་མ་ཡིན་པའི་ཨ་ནི་ཁོ་ན་ཅིག་ང་ཚོས་ཨ་ནི་ཁོ་ན་བོད་ལ་ཨ་ནི་རྒྱུ་རྐྱེན་ངན་བྱུང་རྒྱུ་ཚོ་དེ་གཏམ་བརྗོད་བཟོས། ཨ་ནི་ཁོ་ན་ཅིག་དུས་ལ་བབ་ན་བཏོན་ཆོག་གི་རེད། དེ་ཨ་ནི་ཁོ་ད་རིང་ངས་ཨ་ནི་ཁོ་དམིགས་བསལ་བསམ་ཚུལ་ཡིན་གསུངས་ནས། ད་དེ་ཐོག་ལ་དཔེར་ཁ་ཡང་ནས་ཡང་དུ་ཁྱེད་རང་ཚོ་ཨ་ནི་དཔེ་ཅིག་ཏུ་བཞག་གནང་སོང་། སྔོན་མ་ཨ་ནི་ཁྱེད་རང་ཚོ་མདོ་སྨད་གཏམ་བརྗོད་ཅིག་བཏོན་གནང་དགོས་པ་རེད། སྔོན་མ་མདོ་སྨད་གཏམ་བརྗོད་ཅིག་བཏོན་དགོས་པ་རེད། དེ་ཚོ་གྲས་དེ་གལ་ཆེན་པོ་རེད། སུ་ཅིག་ཟློས་གར་གཏམ་བརྗོད་དེ་བཟོ་ཐུབ་ན་ཁྱེད་རང་ཚོས་ཚང་མ་རུག་རུག་བྱས་བྱས་ནས་བཟོ་ཐུབ་ན་ཡག་པོ་ཡོད་རེད་གསུངས། ད་བཀའ་སློབ་རྡོག་རྡོག་ཏུ་མ་སོང་ན་དེ་གཉིས་གནང་སོང་། རྒན་རྡོག་རྡོག་ལགས། ད་འདི་ད་ང་ཚོ་བཙན་བྱོལ་ལ་སླེབས་བྱས་ད་59་ལ་འདུག་བྱས་བཙན་བྱོལ་ལ་སླེབས་བྱས་ད་བཙན་བྱོལ་ནང་ལ་ང་ཚོ་ད་ཞོ་སྟོན་ཟེར་ཡ་འདི་ཅིག་ཚུགས་གནང་ཡ་ཡོད་རེད་བ། ད་ད་ལྟ་བར་དུ་ཐེངས་20་འདུག་ཚུགས་གནང་འདུག་བ། ད་ཐེངས་མ་དང་པོ་འདི་ད་ཞོ་སྟོན་རྒྱས་པ་འདི་ད་བོད་ཀྱི་ཟློས་གར་ཚོགས་པའི་གི་ནི་1993་ལོ་ལ་ཡ་འདུག་བྱས་སྟོན་གནང་འདུག་ད་ད་ལྟ་བར་དུ་བརྒྱུད་རིམ་འདུག་འགྲོ་བ་ཅིག་ན་ཐེངས་20་འདུག་བྱས་སྟོན་གནང་ཡོད་རེད་བ། ད་འདི་གི་བཙན་བྱོལ་ནང་ལ་ཡ་ཞོ་སྟོན་སྟོན་གནང་ཡ་གི་བརྒྱུད་རིམ་འདི་ག་འདྲས་འགྲོ་གི་རེད། འདི་སྐོར་ལ་ཡ་ད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི། ད་ལྟ་འདི་གསུང་ཡ་འདི་རེད། ད་ལྟ་ཞོ་སྟོན་རྒྱས་པ་རྒྱས་པ་ཟེར་ཡ་དེ་ད་ལྟ་གསུང་ཡ་འདི་ཏན་ཏན་ཅིག་ཕྱོགས་མཐའ་ཁ་དེ་གི་རེད། ལགས་སོ་ལགས་སོ། འཛོམས་པའི་ཐོག་ལ་རྒྱས་པ་ཆགས་དང་། ལགས། ད་ལྟ་1992་ཀྱི་ལོ་ལ་ཞོ་སྟོན་ད་ལྟ་ཟློས་གར་གྱི་གནང་ཡ་དེ་ད་ལྟ་ཟློས་གར་བཅུ་སྐོར་གནང་བ་མ་གཏོགས་ཚང་མ་བྱུང་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་དེ་བྱུང་དང་ང་ཚོ་ཞོ་སྟོན་འདི་ད་ད་ལྟ་དེ་བཀའ་བློན་སྦུག་ད་ལྟ་རྒན་ལགས་གསུངས་སོང་ལྟར་རེད། གཙོ་བོ་ཞིག་ཏུ་རྒྱལ་བ་རིན་པོ་ཆེ་གི་ཞེ་པོ་ཞིག་སྔ་ཕྱི་བར་གསུམ་ལ་ལྷ་མོ་དེ་གལ་ཆེན་པོ་ཡིན་པ། འདིས་ད་ལྟ་འདི་གསུང་ཡ་དེ་ཏན་ཏན་ཆགས་བསྡད་པ་རེད། དཔེར་ན་རྒྱ་མིས་ལས་དོན་འདྲ་མ་འདྲ་18་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་རིག་གཞུང་ཡིན་ནི་ག་རེ་ཡིན་ནི་བསྲེ་ལྷད་བཏང་བྱེད་ཀྱི་ཡོད་རེད། ལྷ་མོའི་ཐོག་ལ་རྒྱུན་གྱི་རྩ་བ་ཉིད་ནས་བྱེད་མ་ཐུབ་ཡ་དེ་བོད་པ་རང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་ཡིན་པའི་རྟགས་མཚན་དེ་དང་། འདི་ལ་ང་ཚོས་ཉམས་ཆག་མ་འགྲོ་ཡ་དང་། ང་ཚོ་གང་ག་ཐང་ཡ་ཀུ་ལ་བྱེད་དགོས་ཡ་དང་། ད་འདི་སྔ་ཕྱི་བར་གསུམ་བཀའ་སློབ་གནང་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་ཡ་འདི་ད་ལྟ་ཞོ་སྟོན་རྒྱས་པ་ཟེར་མཁན་འདི་ང་ཚོས་ད་ལྟ་ཐེངས་འདི་གའི་ཕྱོགས་མཐའི་ལྷ་མོ་འདི་ག་འདི་བལྟས་ནས་ཞོ་སྟོན་རྒྱས་པ་20་འདི་ཆགས་བསྡད་ཡོད། ཨ་ལས་ལགས་སོ། ད་འདི་ནས་ དེ་གར་དམིགས་བསལ་ལགས་སོ་ལགས་སོ། ཐོག་མར་དམིགས་བསལ་ཨ་ནི་ཁོང་དེ་ཞོ་སྟོན་གྱི་ཚུལ་རེད། ད་དམིགས་བསལ་ཞོ་སྟོན་དེ་ལ་ང་ཚོ་ལྷ་མོ་ཚོགས་པ་ཁག་བཞི་མ་གཏོགས་བྱུང་ཡོད་མ་རེད། ལགས་སོ། དེ་ག་ལ་བོད་གཞུང་ཟློས་གར་ཚོགས་པ་བྱས། དེ་ག་ལ་ང་བན་དྷ་ར་ལ་ཡོད། ལགས་སོ། བན་དྷ་ར་བསྐྱར་གསོ་བྱས་བྱས་བན་དྷ་ར་ལྷ་མོ་ཚོགས་པ་བྱས། ཨ་ནི་སྦེལ་ཀོབ་ལྷ་མོ་ཚོགས་པ་བྱས། ཨ་ནི་བལ་ཡུལ་ལྷ་མོ་ཚོགས་པ་བྱས། དེ་ག་ལ་ཐོག་མ་དེ་བཞི་མ་གཏོགས་ཡོད་མ་རེད། ལགས་སོ། དེ་ལྟ་དམིགས་བསལ་གྱི་ཁོ་ན་ཞོ་སྟོན་ཅིག་བྱས་བྱས་དེ་དུས་དཔེ་མ་སྲིད་ཁོ་ན་ད་ཐེངས་དང་པོར་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བྱས། ཨ་ནི་ཁོ་ན་བཀའ་སློབ་གནང་། ད་དེ་ཞོ་སྟོན་ལ་མ་སོང་ན་ཅིག་ཕྱོགས་མཐའི་ལྷ་མོ་ཚུར་རུག་བྱས་བྱས་ནས་འཛོམས་པ་དེ་ཐེངས་དང་པོ་དེ་ག་ལ་འཁེལ་བ་རེད། ལྷ་ཚོགས་བཞི་རེད། ད་དེའི་ཤུལ་ལ་ཨ་ནི་ཁོང་ད་རྡོག་རྡོག་ལ་སོང་བ་ནང་བཞིན་གྱི་རིམ་པས་རིམ་པས་ཨ་ནི་ཁོང་གཞིས་ཆགས་ཁག་ལ་ཕར་ཨ་ནི་ཁོང་ལྷ་ཚོགས་བཙུགས་ཡས་དང་། སྤྱིར་བཏང་ད་ལྷ་ཚོགས་ད་བཙུགས་ཡས་ད་སྔོན་ནས་བཙུགས་བཞག་དཔེར་ན་མེན་པར་སོང་ནས་65་ཐོག་པ་བཙུགས་ཡོད་རེད་ཤག་ལགས་སོ། ཡིན་ནའི་ཁོ་རང་ད་དེ་དཔེར་ན་བཀའ་བློན་སྦུག་དེ་ག་ལ་ཕེབས་ཐུབ་མི་འདུག་ཁོང་ཚོ་དཔལ་འབྱོར་དཀའ་ངལ་ཆེ་མ་གཏོགས་བཀའ་བློན་སྦུག་ད་རྙིང་ཤོས་ཆགས་དགོས་པ་རེད། དེ་ག་ལ་ཕེབས་ཐུབ་མི་འདུག་སོ་དེ་འདྲས་སེ་རིམ་པས་སེ་མར་ཆགས་ཆོག་ཕྱིན་ས་རེད་བསམ་གྱི་འདུག་ལགས། ལགས་སོ། ད་འདི་ནས་བཀྲ་ཤིས་ཚེ་བརྟན་ལགས། ད་ཁྱེད་རང་ད་ལྟ་ད་ཅིག་ལྷ་མོ་ད་ལྟ་བལ་ཡུལ་ལྷ་མོ་ཚོགས་པ་ནང་ལོགས་ནས་ད་ཁྱེད་རང་འདུག་སེ་འཁྲབ་སྟོན་གནང་མཁན་རེད་ཤག་ད་ཁྱེད་རང་ད་ལྟ་ཆ་བཞག་པ་རེད་ན་ད་ཅིག་ལོ་ན་གཞོན་གཞོན་འདུག་བྱས། ད་ཁྱེད་རང་ལ་ཅིག་གི་ད་ལྷ་མོ་ཚོགས་པ་འདི་འདྲ་ཅིག་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡ་གི་བསམ་བློ་དུ་མ་སོང་ན་ཅིག་གི་ད་འདི་ཁྱེད་རང་ལ་ག་འདྲ་ཕྱིན་བྱུང་སོང་། ཨ་ལས་འདི་ང་དེ་བལ་ཡུལ་ལྷ་མོ་ཚོགས་པ་ནང་ལ་ད་འདི་འདི་འདྲས་རེད། གཙོ་བོ་ད་ལྟ་རྒན་ལགས་རྣམ་པ་ཚོས་གསུངས་སོང་། ད་ད་གིན་གྱི་ད་ང་ཚོ་མི་རབས་འདི་རྒན་པ་རྣམ་པ་ཚོ་དེ་འདྲ་བར་བྱེད་དུ་ཡོད་ར། ད་ལྷ་མོ་འདི་འཁྲབ་དུས་དེ་ནི་གཞོན་པ་འདི་ག་འདྲ་སེ་སླེབས་ན། ཕྱི་ལོ་1996་ལོ་འདི་ལ་ཕལ་ཆེར་བལ་ཡུལ་ལྷ་མོ་ཚོགས་པ་གནས་སྟངས་འདི་འདི་འདྲ་ཅིག་ཆགས་བསྡད་ཤག་ད་གཞོན་པ་དེ་ཚོ་འཛུལ་མཁན་མ་བྱུང་། ཨ་ནི་རྒན་པ་རྐྱང་རྐྱང་ལྷག་བསྡད་དུས། ཨ་ནི་ད་ཁོ་ཚོས་ལྷ་མོ་ཁ་ཤས་བོད་ཀྱི་ཞོ་སྟོན་ལ་བཅོས་ཏེ་བཅར་བའི་སྐབས་ལ་ད་ཡ་ནི་ཁོ་རང་ཚོ་གྲོས་བསྡུར་ཞིག་ད་ལོ་ལ་མཐའ་མ་དེ་བཅར། ཨ་ནི་ག་རེ་ཡོད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུས། ཨ་ནི་དེ་ནི་མ་དེ་བཞིན་བལ་ཡུལ་ལྷ་མོ་ཚོགས་པ་དེ་འཛོམས་བཞག་ཡ་དེ་འདྲའི་གནས་སྟངས་ཅིག་ཁོ་རང་ཚོ་དེ་འདྲའི་བསམ་ཚུལ་ཞིག་སླེབས་ཏེ་ཕེབས་བསྡད་ཤག་དེའི་སྐབས་ལ། ཨ་ནི་དེ་ནི་མ་འདས་ཕེབས་ནས་ཞོ་སྟོན་འདི་འཁྲབ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བྱུང་སྟེ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་བཀའ་སློབ་ཅིག་ཕེབས་ནས། ད་དེ་འདྲ་བར་རྒན་པ་རྣམ་པ་ཚོས་ཁྱེད་རང་ཚོས་བེད་ཀྱི་ར་ཧུར་ཐག་འབད་ཐག་བྱས་ནས་དངོས་གནས་སྐྱབས་མགོན་རིན་པོ་ཆེའི་བཀའ་བཞིན་འདི་ལྷ་མོ་འདི་འདུག་སེ་མ་འཁྲབ་སྟོན་གནང་རེད། ད་མ་འོངས་པ་ང་རང་ཚོའི་ལྷ་མོའི་རྒྱུན་གནས་གནས་མ་གནས་ལ་དེ་གཞོན་སྐྱེས་དེ་ཚོ་ལ་མ་ཁྱེད་རང་ཚོ་ལབ་མ་རབ་དང་གཞོན་སྐྱེས་དེ་ཚོས་དེ་འགན་འཁྱེར་མ་འཁྱེར་དེ་རེད་ཤག་དེ་འདྲ་ཡིན་དུས་ཁྱེད་རང་ཚོ་རྒན་པ་རྣམ་པ་ཚོས་ད་དེ་འདྲ་བྱེད་རྒྱུ་དེ་ལས་མ་ཡིན་པ་ད་གཞོན་སྐྱེས་ལ་མ་ལབ་པའི་འགོ་འཛུགས་ལ་དེ། ད་དེའི་སྐབས་ནས་དེ་འདྲའི་བཀའ་ཅིག་ཕེབས་དུས་ཨ་ནི་རྒན་པ་རྣམ་པ་ཚོས་ཁོ་རང་ཚོས་སྔས་མ་ བལ་ཡུལ་ནས་མར་ཞོ་སྟོན་ལ་བཅར་བའི་སྐབས་ཀྱི་བསམ་བློ་དང་ཐག་གཅོད་དེ་ཕར་ཕྱིར་འཐེན་བྱས་ནས། ད་ཡར་སླེབས་ནས་བལ་ཡུལ་ལ་སླེབས་ནས་ཚོགས་པ་སྐྱིད་སྡུག་ཁག་བྱས་ལ་ཨ་ནི་འབྲེལ་བ་བྱས་ནས་ཚོགས་མི་གསར་པ་གང་གཞོན་སྐྱེས་དེ་ཚོ་ཚུར་རུབ་རུབ་བྱས་འབད་བརྩོན་བྱས་ཤག་དེ་ལའང་འབྲས་བུ་ཞེ་དྲག་མ་ཐོན་ནས་ཨ་ནི་བལ་ཡུལ་ནང་གི་དེ་འདྲ་མཐོ་སློབ་གཉིས། ད་རྣམ་རྒྱལ་གོ་ཀ་ན་དང་སྲོང་བཙན་སློབ་གྲྭ་གཉིས་ལ་ཡ་སློབ་གྲྭའི་ད་ལས་སྣེ་དབུ་འཛིན་ཁོང་ཚོ་ལ་འབྲེལ་བ་བྱས་ཏེ་ཨ་ནི་སློབ་གྲྭ་ཁག་གིས་དེ་ལ་མཐུན་འགྱུར་གནང་ནས་ཨ་ནི་མར་སློབ་གྲྭའི་ཕྲུ་གུ་དེ་ཚོ་ལ་ད་ལྷ་མོ་ང་རང་ཚོའི་འཁྲབ་སྐད་འཁྲབ་སྟངས་རྣམ་ཐར་དེ་ཚོ་བསླབ་ཡས་དེ་འགོ་བཙུགས། སློབ་གྲྭ་ཁོ་རང་ཚོ་བསླབ་དུས་ཡ་ནི་ཕྲུ་གུ་མང་པོ་ཅིག་བྱུང་སྟེ། དེའི་སྐབས་ནས་མར་དང་པོ་ཐོག་མ་ང་མེད། ཨ་ནི་ང་ཚོ་དཔེར་ན་ང་འགྲོ་ན་དེའི་སྐབས་ལ་རྣམ་རྒྱལ་གོ་ཀ་ན་ལ་ཡོད་རེད་དེ། དེའི་སྐབས་ལ་ཐོག་མར་འཛུལ་མཁན་ང་ཚོ་ཕྲུ་གུ་100་ཙམ་ཡོད་རེད། དེ་ནས་མར་ཕྲུ་གུ་100་ནང་ནས་ཁོ་རང་དབྱིངས་ཡོད་མཁན་དེ་ཚོས། འདི་ཕྱི་ལོ་1997་རེད། 97་ལོ་དེ་ལ་96་ལོ་དེ་དེ་ཆར་ཨ་ནི་དེ་ནས་མར་ཡར་འབྱོར་བ་དང་ཁོ་རང་དེའི་སྐབས་ཀྱི་འགན་འཛིན་རྣམ་པ་ད་རྒྱུན་ལས་ཅིག་ཡོད་ར། ཁོང་རྣམ་པ་ཚོ་གྲོས་བསྡུར་བྱས་ནས་ཡར་རྣམ་རྒྱལ་མཐོ་རིམ་སློབ་གྲྭ་དང་སྲོང་བཙན་སློབ་གྲྭ་བཅར་ནས་ཨ་ནི་དེའི་སྐབས་ལ་བསླབ་པའི་ཁྲིད་དེ་ང་དེ་ནས་མར་འདི་དེ་ནས་མར་ད་འཛུལ། ང་ཚོ་དེ་ཕྲུ་གུ་100་ཙམ་རེད། དེ་ནས་མར་ག་ལེ་ལ་ཁོ་རང་དབྱིངས་ཡོད་མཁན་ཚོ་མུ་མཐུད་ནས་གནས་ནས་ད་དེ་ནས་མར་འདུག་སེ་བྱུང་སྟེ་དེའི་སྐབས་ནས་མར་ང་ལྷ་མོ་ནང་ལ་འདུག་སེ་ཚུད། ཨ་ནི་དེ་ནས་མར་སུམ་དེ་འདྲ་བར་མུ་མཐུད་ནས་ལྷ་མོ་ནང་ལ་བསྡད་འཁྲབ་སྟོན་བྱས་འདུག་སེ་བྱས་བསྡད་ཡོད། ལགས་སོ། ད་དེ་ནས་རྒན་གདོང་ཐོག་ལགས་དང་ཨ་ནི་ཚེ་དབང་སྨན་ཆུང་ལགས་གཉིས་ལ་དྲི་བ་ཞུ་ཡ་ཅིག་ལ་ཡ། ད་སྤྱིར་བཏང་ནས་ད་ང་རང་ཚོ་ད་རིག་གཞུང་རྒྱུན་འཛིན་ཟེར་ཡ་ཅིག་ཡོད་རེད་བ། ད་འདི་བྱེད་ཡ་འདི་མི་སྒེར་གཅིག་དང་ཚོགས་པ་སྒེར་གཅིག་ལ་ཡ་འགན་འཁྲི་བ་ཅིག་རྩ་བ་ཉིད་རེད་བསམ་གྱི་འདུག་ད་འདི་སྤྱི་ཚོགས་རང་གིས་འགན་འཁུར་ཡ་ཆགས་ཡོད་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་ད་ལྟ་སྐད་ཆ་བཤད་ཡ་འདི་ད་ཞོ་སྟོན་ཟེར་ཡ་འདི་གང་ཤེས་དགོས་རེད། ད་རྣམ་པ་གཉིས་ཀྱིས་བལྟས་པ་འདྲ་ཞིག་ན་ད་རིག་གཞུང་གཅེས་འཛིན་ཟེར་ཡ་འདི་སྤྱི་ཚོགས་གང་ཟག་གཅིག་གིས་འགན་འཁྱེར་དགོས་ཡོད་དུས་རྣམ་པ་གཉིས་ཀྱིས་བལྟས་པ་འདྲ་ཞིག་ན་འགན་ད་ཅིག་གཙོ་བོ་འདྲ་བོ་ཅིག་ག་རེ་ག་རེ་འཁྱེར་དགོས་རེད་བསམ་གྱི་འདུག་ད་རིག་གཞུང་གཅེས་འཛིན་བྱས་ལས་ཐོག་མ་དེ་ལ་ཡ་རྒན་གདོང་ཐོག་ལགས་གསུངས་ན། ད་འདི་དཔེར་ན་ཆ་བཞག་ན་ད་ལྟ་གང་ག་མང་ཆེ་དེ་མཁྱེན་གྱི་མ་སོགས་ཅིག་རེད། རྒྱལ་བ་རིན་པོ་ཆེ་གིས་ད་འདི་ལྷ་མོའི་རིག་གཞུང་དེ་དེ་འདི་ང་ཚོས་རྒན་ལགས་ང་གཉིས་ཡར་ཞུ་ཡག་ད་ག་རང་རེད། ད་དངོས་གནས་རིག་གཞུང་གཞན་དང་མ་འདྲ་ཅིག་དངོས་གནས་དེ་སུ་གཅིག་གིས་ལད་མོ་བྱས་པ་དེ་གཙོ་ཆེ་ཟེར། ད་འདི་ཡང་སེ་བཀའ་གནང་དགོས་དེ་རེད། དེ་བྱེད་དུས་ག་ནས་སྔོན་མ་ད་ལྟ་དེ་བཀའ་སློབ་གནང་དུས་ག་ནས་བཀའ་བློན་སྦུག་ལ་ལྷ་མོ་ཅིག་ཡོད། ད་ངས་དེ་ཞིག་ཞུ་གི་ཡིན། ཨ་ནི་འདི་གཅིག་བྱུང་ན་ཟེར་བ་དེ་སྔོན་མ་ཡོད་རེད། ད་འདི་མི་འདུག་དེ་ནས་མོན་གྲུ་དགུ་སྒྲིལ་ལ་ལྷ་མོ་ཅིག་སྔོན་མ་ཐེ་བོ་དེ་ཅིག་མི་འདུག་ད་གཅིག་བྱུང་ན་ཟེར་ན་བཀའ་སློབ་དང་པོ་དེ་ཕེབས་སོང་། གཉིས་པ་ཡང་ལོ་རྗེས་མ་དེ་ལ་ཡང་བཀའ་སློབ་ད་ག་རང་ཕེབས་སོང་། ད་ང་ཚོས་ཟློས་གར་ནང་མར་མི་བཏང་གནང་ཡ་རེད། ཐབས་ཤེས་གནང་ཡ་རེད། དེ་ཆ་རྐྱེན་རེད། ང་ཚོ་ལས་སྟབས་གཅིག་གིས་དེ་བྱས་ཀྱི་ན་ཁོ་རང་ཚོ་གནང་གི་རེད་བསམ་པ་མ་གཏོགས་གལ་བྱུང་མ་སོང་། ད་གསུམ་པ་དེ་ལ་ཡང་སྐུ་མདུན་འདུག་སེ་མཇལ་ཁ་ཞུས་པའི་ཁ་ཐུག་ལ་ཡང་ད་དེ་ཁོ་ཚོ་སྦེལ་ཀོབ་པ་དེ་འདུག་ང་། ད་དེ་གཞིས་ཆགས་ཆེ་ཟེར་རེད། ལྷ་མོ་ཞིག་ཡོད་རེད། ད་ཕ་སི་དེ་གཞིས་ཆགས་ཆེ་ཟེར་མོན་གྲུ་དགུ་སྒྲིལ་ལྷ་མོ་ཅིག་མི་འདུག་ད་ཅིག་བྱུང་ན་ཟེར་བཀའ་སློབ་འདི་ཕེབས། འདི་ཕེབས་དུས་ད་ས་གནས་ས་ཐོག་ང་ཚོ་རེད་ཟེར། ང་ཚོ་དང་པོ་ལོ་དང་པོ་གཉིས་པ་ད་ཁོང་ཟློས་གར་གནང་གི་རེད་བསམ་པར་མ་བྱུང་མ་བྱུང་། ད་འདི་ཚོ་ད་ས་གནས་ས་ཐོག་ང་ཚོ་རེད་བསམ་ནས་ཨ་ནི་གཞི་ནས་སེམས་ལ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དེ་སོ་སོའི་མི་ཚེ་འདི་དངོས་གནས་དྲང་གནས་ཀྱི་སོ་སོ་བེ་འདི་ཡིན། གཙོ་བོ་རུ་འདི་བྱས་ཙང་འདི་ཡིན་དུས་བཀའ་དེ་མ་བཅག་ཡག་བྱེད་ལ་ཨ་ནི་ཕ་ང་ཚོ་མི་གཉིས་ཕྱིན་བྱས་ང་རང་གཙོ་བོ་བྱས་བྱས་ཨ་ནི་འདིའི་རོགས་པ་བྱེད་དགོས་ཤོག་བྱས་པ་བྱས། ད་ད་ལྟ་ཐུབ་བསྟན་ལགས་རྣམ་ཐར་ཡག་པོ་བྱས་འདི་འདྲས་གསུངས་དང་ཡ་TCP་ལ་ཡ་ཕྱིན་ཚར་སོང་། ཡ་རྣམ་ཐར་ལ་ཕ་ཨ་ནི་འདི་ཁོ་རང་ཚོ་བྱས་འདི་དོན་གཞིས་འགོ་ལ་ཞིབ་པ་ཅིག་རག་ལས་དབུ་འཛིན་འདི་ག་ད་ཁོང་གིས་བཀྲ་ཤིས་དེ་ས་དངོས་གྲུབ་རྡོ་རྗེ་ལགས། ད་ལྟ་ཁོང་ད་ལྟ་ད་ཕྱི་རྒྱལ་ལ་ཕེབས་མེད་འགྲོ་དེ་འདྲས་ཅིག་རེད་ཤག་ཁོང་ལ་ཡང་སྐྱབས་འཇུག་ཞུ་མེད། ཁོང་གིས་ང་ཚོ་སླེབས་པ་དང་ཞེ་དྲག་གི་ཐུགས་མཉེས་པོ་གནང་གི་འདུག་ཨ་ནི་ལོ་རྒྱུས་རིམ་ཕར་ཞུ། ཨ་ནི་ཁྱེད་རང་ཚོ་སྦེལ་ཀོབ་པ་ཚོགས་སྟངས་ག་འདྲས་བྱས་པ། ད་འདི་ངས་ཅིག་བྱས་པ་ངས་ཅིག་ཟེར་བ་ཚོ་མ་གཏོགས་ཡོད་མ་རེད། རྩ་བ་ད་རྩ་བའི་ནང་དུ་དེ་བཅར་དགོས་ཡ་དང་ང་ཚོ་འབྲེལ་བ་དེ་འདྲའི་བཀའ་སློབ་གསུམ་པ་དེ་ཕེབས་སོང་། ཨ་འདི་བཅར་ར་ཡིན། ཐུགས་རྗེ་ཆེ། ད་ག་འདྲས་ཡིན་ནའི་འདི་བྱས་ནས་སྐུ་ངོ་ག་འདྲ་ག་འདུག་ནས་ད་འདི་བཙུགས་འདུག་ད་འདི་ཞེ་དྲག་ཡག་པོ་བྱུང་སོང་། ད་ག་འདྲས་བྱེད་ག་ཐུགས་དཀའ་ནས་ད་ལས་གཉེར་ལ་གལ་ཆེ་ཤོས་དེ་ལས། རྒྱ་ཆུ་དང་དེ་སྤྱི་མི་སོ་སོ་ཡོད་ན་དོ་གི་དེར་བཀའ་ཁྱབ་བྱས་ན་ཚོགས་འདུ་ཞིག་གནང་རོགས་གནང་། འདིའི་ཐོག་ལ་ང་ནི་ངས་གསལ་པོ་ཞུ་གི་ཡོད། མི་མང་ལས་ཟེར་ཡང་ཁ་ཤས་མང་ཡོང་། ཨ་ནི་སྤྱི་འཐུས་དང་དེ་འདྲས་ཀྱི་རོགས་ཅིག་གཏམ་བཤད་རེ་བཤད་དང་དེ་འདྲ་རྩ་བ་ཉིད་ནས་མེད། དེ་ལས་ཤོད་པའི་མི་མང་ལས་ད་ག་ཞུ་གི་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དུ་ཨ་ནི་ང་ཚོ་དངོས་གནས་དྲང་གནས་སེར་སྐྱ་མི་མང་ཚང་མ་རྒྱལ་བ་རིན་པོ་ཆེ་གི་དད་པ་དགོས་པ་བྱུང་བ་བསླུ་བ་མེད་པ་ཡོད་བསྡད་པ་གང་ཞིག་ལྷ་མོའི་ཐོག་ལ་རྩ་ནས་དགོངས་པ་མ་བཞེས་པ་བྱས་གནས་ཚུལ་ལས་བསྡད་ཀྱི་འདུག་འདི་ཞུས་རྗེས་ཨ་ནི་ད་ལྟ་ཚོགས་མི་བསྐོ་གནང་ཆ་ཚང་བྱས་ནས་ཁོ་རང་ཚོས་འདི་གསུངས། སྐུ་ངོ་མ་གནང་མེད་ཟེར་གྱི་མི་འདུག་ཐེངས་མ་གཅིག་ལ་ཡ་མི་ཞུ་ཐེངས་མ་གཅིག་ལ་སྐྱེ་འགག་རེ་ནས་མི་བཞི་བཞི་ཕོ་མོ་བྱས་ནས་ཤོག་ཟེར་ནས་ཨ་ནི་གསུང་གི་འདུག་དེ་ནས་ད་འཛུགས་ཉན་མ་བཅུག་ཀྱང་རྙིང་པའི་མི་དྲུག་ཅིག་མི་འདུག་མི་འདུག་མིང་བསྒྱུར་གནང་། ད་ལྟད་མོ་འདུག་ད་ང་ཚོ་འདུག་ཟེར་ལེ། ད་ཁྱེད་རང་ཚོ་ས་གནས་ལ་ཕེབས་པ་རེད། ང་ཚོ་མི་མང་རྩ་ལ་ཡོང་རོགས་བྱེད་ཟེར་བཀའ་དེ་ཕེབས་དགོས། ཨ་ནི་གཞི་ནས་ཕར་བཅར་གི་ཡིན་ཟེར་ཕར་བཅར་རེད། བཅར་བྱས་འདི་ཆུ་ཚོད་ཀེམ་གཉིས་པ་མི་མང་མེད། དེ་རིང་རིང་ག་དེ་མ་གནང་རོགས་གནང་ཟེར་ཞུ་མོ་བྱས་ཙང་གང་ག་ལོག་ད་ཕལ་ཆེར་གནད་ཡོད་རེད། ཡར་མར་ད་རང་ཚང་ཕེབས་པའི་སོར་ཞིག་ཞེ་དྲག་དེ་དུས་ན་ཨ་ནི་ང་ཚོ་ནི་སྐུ་མདུན་བཀའ་དེ་དང་སྐུ་མདུན་གྱི་བཀའ་སློབ་གནང་མཁན་ཀྲེབ་ཐག་དེ་འཁྱེར་ཡོད། འདི་མ་དེམ་དེ་ཞུས། ཨ་ནི་འདི་ཞུ་དུས་དེ་ནས་ཞོ་མ་ཐོ་བརྒྱབ་དུས་སྒོ་ནས་ཕལ་ཆེར་མི་63་འཛུལ་རེད། མོན་གྲུ་གུ་དེ་ལ། བཀའ་སློབ་ཀྱི་ད་མོན་གྲུ་གུ་དེ་བྱེད་དུས་ག་ནས་ད་དེ་དུས་ག་ནས་རྟེན་འབྲེལ་གནང་། ད་ལྟ་འབྲས་སྤུངས་དང་ད་དགའ་ལྡན་དང་ཚང་མའི་པའི་མཁན་པོ་རྣམ་པ་ཚོ་ཕེབས་བྱེད་ཀྱི་ན་དཔེ་ཡག་ཐག་ཆོད་བྱུང་རྗེས་བཙུགས་འདུག་རེད་འདུག་བྱུང་རྗེས་འདི་འདྲས་བྱུང་སོང་ན། བྱས་ཙང་ད་ལྟ་ག་སོག་རེད། ང་ཚོས་འདིའི་བརྒྱུད་རིམ་འདི་བྱེད་དུས་ག་ནས་ལྷ་མོའི་ནང་ལ་གོ་བ་རག་ལས་འདུག་ཟེར་ན། སྤྱིར་བཏང་མི་མང་ལ་དོ་སྣང་མེད་པ་རྩ་བ་ཉིད་ནས་མ་རེད་ཤག་ཡིན་ན་ཡང་ད་སྤུ་གུ་དེ་ཚོའི་བསམ་བློའི་ནང་ཤེས་ཀྱི་མ་རེད་བསམ་པ། རྣམ་དང་ཅིག་བྱེད་ཀྱི་མ་རེད་བསམ་པ། ཁོ་དེ་གལ་ཆེ་ཤོས་དེ་ས་གནས་ཀྱི་དབུ་འཛིན་ཡིན་ནའི་རེད། དགེ་འདུན་སོ་སོ་ཡིན་ནའི་རེད། འདིའི་སྐུ་མདུན་བཀའ་སློབ་གནང་སྟེ་མི་མང་ལ་དྲིལ་བསྒྲགས་ཡག་པོ་གནང་། འདིའི་འགན་འཁྱེར་ནས་ལྷ་མོ་ཚོགས་པ་དེ་འདྲ་ཡོད་ན་འདི་གས་དེ་བཀའ་འགྲོ་གི་ཡོད་པའི་དངོས་གནས་ཆེན་པོ། སྟོད་གོས་ཀྱི་ཕར་བཞག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་འགྲོ་ཡག་གནས་ཚུལ་དེ་འདི་ཚང་མས་འོས་པ་དེ་གསལ་པོ་ཡག་པོ་ཅིག་གནང་ཡིན་ན་མི་མང་གི་ཐོག་ནས་འདི་བྱེད་པ་མ་བྱས་པ་རྩ་ནས་མི་འདུག་བསམ་གྱི་འདུག་ད་ང་ཚོ་ད་ལྟ་ང་ཚོ་སྦེལ་ཀོབ་པར་ཆ་བཞག་ད་འདིར་བཞག་ད་ང་ཚོ་ནི་ལོ་84་སླེབས་དུས་ད་ཁོ་ཚོ་གང་ག་གཟུགས་པོ་ཏོག་ཙམ་ང་ཐང་ངར་བྱེད་མ་འདུག་ཁྱེད་གང་ག་ལོ་ཆེན་པོ་ཞིག་དང་སླེབས་རྗེས་འཁྲབ་མ་ཐུབ་པ་ཆགས་ཏེ། ད་རྒན་ཆེ་ཤོས་དེ་ཆུང་ངུ་དེ་ག་མར་འགན་སྤྲད་བྱས། ད་འདིའི་བར་དུ་ལ་བུ་ཡོང་གི་མེད། ཞེ་དྲག་ཉུང་བུ་མོ་ཡོད་དེ། དཔེ་སྐྱོ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་རིག་གཞུང་ད་བཀའ་འདྲི་ཞུ་ཡ་ལ། རིག་གཞུང་གཅེས་འཛིན་ཟེར་ངས་རིག་གཞུང་བཤད་ཡ་འདུག་ད་རྒྱ་ཆེན་པོ་ར་ཆགས་དགོས་པ་རེད། ལགས་རེད་ལགས་རེད། ཟེར་དུས་ད་རིག་གཞུང་དཔེར་ན་རིག་གཞུང་གཅེས་འཛིན་བྱས་དེ་ལས་འགན་དེ་དངོས་གནས་དྲང་གནས་དཔེ་ཁ་ལ་ད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོའི་དཔེ་ཁ་ལ་ཅིག་བོད་མི་ཡིན་ཁོ་ན་ཅིག་ད་སྤྱི་བོ་གནམ་བསྟན་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ད་གི་རིག་གཞུང་བཤད་ཡོང་དུས་དཔེར་ན་སྐད་ཡིག་སྲུང་སྐྱོབ་དགོས་པ་རེད། ཆས་གོས་སྲུང་སྐྱོབ་དགོས་པ་རེད། ཨ་ནི་ག་རེ་ཟེར་བ་ད་ཆས་ལུགས་སྲུང་སྐྱོབ་དགོས་པ་རེད། ཡ་རབས་ཀུན་སྤྱོད་ཀྱི་སྲུང་སྐྱོབ་ཅིག་དགོས་པ་རེད། ད་ད་འདི་སྐབས་སུ་བབས་པའི་གི་རིག་གཞུང་སྲུང་སྐྱོབ་འདིའི་ཐོག་ལ་ལྷ་མོ་ཚོགས་པའི་གི་ལྷ་མོས་ག་རེ་ཕན་ཐོགས་ཟེར་ན་ལྷ་མོ་གི་ད་ཆ་ཚང་གི་ཕན་ཐོགས་པ་རེད། ད་ལྷ་མོ་ཡག་པོ་ཅིག་སྲུང་སྐྱོབ་ཐུབ་ན་འདིའི་སྐད་ཡིག་སྲུང་སྐྱོབ་ཐུབ་ཀྱི་འདུག་ལགས་སོ། དཔེར་ན་འདི་ཀྱི་ལྷ་མོ་ཅིག་འཁྲབ་འོང་དུས་ཆོལ་ཁ་གསུམ་གྱི་བོད་ཁྱོན་ལ་གནས་པའི་གི་ཆོལ་ཁ་གསུམ་གྱི་ཁོ་ན་ཆས་གོས་ཚང་མ་འདི་ནས་ཅིག་སྟོན་ཡོང་བ་རེད། བོད་ཁྱོན་ལ་གནས་པའི་ཆོལ་ཁ་གསུམ་ལ་གནས་པའི་གི་ཨ་ནི་ཁོ་ན་དེའི་ཅིག་ག་རེ་བྱེད་སྟངས་དང་འགྲོ་སྟངས་དང་ཅིག་སྟོན་ཡོང་བ་རེད། ལྷག་དོན་དུ་གལ་ཆེན་པོ་ཅིག་རིག་གཞུང་ད་ང་ཚོས་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་གསུང་བ་རེད། ནང་པའི་རིག་གཞུང་གསུང་བ་རེད། ང་ཚོའི་རིག་གཞུང་དེ་ནང་པ་སངས་རྒྱས་པའི་ཆོས་ལ་ཐུག་བསྡད་རེད། ཟེར་དུས་ང་ཚོའི་ལྷ་མོ་དེ་ཨ་ནི་ཁོ་ན་ག་དུས་ཡིན་ནའི་ཁོ་ན་ནང་པ་སངས་རྒྱས་པའི་ཨ་ནི་ཆོས་དང་མཐུན་པ་ཅིག་དང་ཆོས་དང་འབྲེལ་བ་ཡོད་མཁན་གྱི་ཆོས་ཀྱི་ཨ་ནི་ཐོག་ནས་ཨ་ནི་ཁོ་ན་ཅིག་ག་རེ་ཟེར་དགོས་ད་སྡིག་པ་སྤང་དགོས་ཡ་དང་དགེ་བ་སྒྲུབ་དགོས་ཡ་སྦྱིན་པ་གཏང་དགོས་ཡ་འོ་དེ་འདྲའི་གི་ཆ་ཟེར་དུས་ད་དེ་དཔེ་ཀ་ལ་ད་སྲུང་སྐྱོབ་བྱས་དེ་མི་མང་ཚང་མའི་ལས་འགན་ཡོད་རེད་བསམ་གྱི་འདུག་ད་ལྷག་དོན་དེ་ག་རེ་ཟེར་ན་ད་ལྟ་རྒན་རྡོ་རྡོ་ལ་གསུངས་པ་ནང་བཞིན་རེད། འདི་ལྷ་མོ་ཚོགས་པ་འཁྲབ་མཁན་གཅིག་པོ་གི་ལས་འགན་མ་ཡིན་པ། ལགས་སོ། སྐྱབས་མགོན་རིན་པོ་ཆེ་གི་རྟག་པར་བཀའ་གསུང་བཀའ་སློབ་གནང་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་གི་ད་གང་ཅི་བཙན་བྱོལ་གྱི་སྒྲིག་འཛུགས་ལ་ཡོད་མཁན་གྱི་མཛད་གཙོ་གནང་བ་རེད། ཨ་ནི་དེ་མ་ཡིན་པའི་ད་མགོ་ལ་བཞུགས་མཁན་རེད། ཨ་ནི་ཅིག་ཁོ་ན་ཕྱོགས་མཐའ་ཁག་ཚང་མས་ཀྱི་ཕྱོགས་སངས་རྒྱས་ཚང་མས་ཀྱི་ལྷ་མོ་དེ་གལ་ཆེན་པོ་ཡིན་པ་ཅིག་ཚང་མས་བསམ་བློ་བཏང་བྱས་ཨ་ནི་བཀའ་སློབ་གནང་པའི་སྐབས་ན་རེད། དཔེ་ག་ལ་ད་ཅིག་འཚམས་གཟིགས་ཡོང་པའི་སྐབས་ལ་རེད། སུ་དཔེ་ག་ལ་ང་ཚོ་མཛད་གཙོ་རྣམ་པ་སུ་ཕེབས་ཡིན་ན་རེད། སྤྱི་ཚོགས་ནང་ལ་ད་ང་ཚོས་ཏོག་ཙམ་ག་ཟེར་བ་རེད། གོ་བ་དེ་མི་ལ་གོ་བརྡ་འཕྲོད་ཡ་ཏོག་ཙམ་ཉུང་དྲགས་ཀྱི་འདུག་བསམ་གྱི་འདུག་ལྷག་དོན་དུ་ལྷ་མོའི་སྐོར་ལ་མི་མང་ལ་མ་ཅིག་ཁྱབ་བསྒྲགས་བྱས་དང་གསལ་བསྒྲགས་བྱས་དང་གསལ་བཤད་བྱས་དང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཚོ་ད་ལྷ་མོ་ཚོགས་པའི་ཚུལ་དུ་བཤད་དགོས་པ་རེད། ཡིན་ན་དེ་མ་ཡིན་པའི་ཨ་ནི་ཁོ་ན་ཅིག་ད་མཛད་གཙོ་རྣམ་པ་སུ་ཆིབས་བསྒྱུར་གནང་མེད་ན་དེ་སྐོར་ལ་ཅིག་བཀའ་སློབ་ཅིག་གནང་བ་ཡིན་ན། དཔེར་ན་ད་རེས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁོ་ན་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ཚོགས་མི་ཚོ་ལ་བཀའ་སློབ་གནང་དུས་དེ་སྐབས་ལ་དཔེར་ན་ད་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་དང་ཚང་མ་ཕེབས་ཡོད་རེད། ཚང་མས་མཁྱེན་དགོས་པ་རེད་བ། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་ཅིག་བྱས་པ་ཡིན་ན་ཕལ་ཆེར་རིག་གཞུང་དེ་ཉམས་ཆག་འགྲོ་གི་མ་རེད་བསམ་གྱི་འདུག་དངོས་གནས་ང་ཡིན་ན་ང་རང་ཅིག་ད་གང་ཅི་ཟེར། ཐོག་མ་དེར་ལྷ་མོ་དང་ག་གེ་ཤེས་མཁན་མེད། ན་བང་ད་ར་བསྐྱར་གསོ་བྱེད་པའི་སྐབས་ལ་ཨ་ནི་ཁོ་རང་ཅིག་འགན་འདྲ་ཅིག་ཁུར་བྱས། ཨ་ནི་བཀའ་བློན་སྦུག་ལ་བསྐྱར་གསོ་བྱེད་དུས་འགན་འདྲ་ཅིག་ཁུར་བྱས། དེ་བྱས་བྱས་ནས་ད་ཅིག་དེ་འདྲ་བྱེད་དུས་མི་ལ་ཅིག་བཤད་བྱས་མི་ལ་ཅིག་ཁོ་རང་དཔེ་ཁ་སྐུལ་མ་བཏང་བྱས་བྱས་ན་ཕལ་ཆེར་མི་ཚོས་དོ་སྣང་བྱེད་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་འདྲའི་ཐོག་ལ་རིག་གཞུང་འདི་སྲུང་སྐྱོབ་ཏན་ཏན་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ལྷ་མོ་གཅིག་པོ་མ་རེད། ལགས་སོ། ཟློས་གར་རིག་གནས་སྣ་ཚོགས་ཡོད་རེད་ད། དཔེ་ཁ་ཅིག་ཟློས་གར་རིག་པ་ཟེར་དུས་རིག་གནས་ཆེན་ཆེ་ག་ཚད་སྤྱི་བཏང་ཁོ་རང་རིག་གནས་རྒྱ་ཆེན་པོ་རེད། དེ་ནང་མང་པོ་ཡོད་རེད། སྲུང་སྐྱོབ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་བཀྲ་ཤིས་བདེ་ལེགས་ལགས། ད་ད་ལྟ་གོང་དུ་ད་ལྟ་རྒན་རྡོ་རྡོ་ལགས་ཀྱིས་ད་ད་ལྟ་སྦེལ་ཀོབ་ཀྱི་ལྷ་མོ་གནས་སྟངས་སྐོར་ལ་ཡ་ད་གཞོན་སྐྱེས་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འདི་ཉུང་བ་ཡོད་དུས་འདི་གི་དཀའ་ངལ་ཅིག་གསུངས་སོང་། ད་ཁྱེད་རང་ཚོ་ཆ་མཚོན་པ་རེད་ན་ད་ཅིག་ད་ ད་ལྟ་གཞོན་གཞོན་བྱས་དེ་འདྲས་ད་བལ་ཡུལ་ལྷ་མོ་ཚོགས་པ་འདི་ནང་ལ་ཡ་ཁྱེད་རང་འཁྲབ་སྟོན་གནང་གི་ཡོད་རེད། ད་ཁྱེད་རང་གཞོན་སྐྱེས་ཡིན་པའི་ཆ་ནས་ད་ཅིག་ལྷ་མོ་ཚོགས་པ་ད་ལྟ་ཁག་དགུ་ཡོད། འདིའི་ནང་ལ་ཡ་ད་ཅིག་གཞིས་ཆགས་ཁག་ནང་ལ་གཞོན་སྐྱེས་ཚོས་ཀྱིས་ལྷ་མོ་ཚོགས་པ་འདི་ནང་ལ་ཡ་མཉམ་ཞུགས་གནང་ཡ་འདི་ག་ལ་ཡ་གལ་ཆེ་ཆུང་ཁྱེད་རང་ག་འདྲ་ཅིག་ངོས་འཛིན་ཞུ་གི། འདིའི་ཐོག་ལ་ཡ་ཁྱེད་རང་བསམ་ཚུལ་ག་འདྲ་ཞུ། ཨ་ནི་ད་ལྟ་འདིའི་ཐོག་ལ་ང་བསམ་ཚུལ་དཔེ་གཙང་མ་ཡོད། ག་རེ་ཟེར་ན། ལྷ་མོ་ཚོགས་པའི་ནང་ལོགས་ལ་ད་གཞོན་སྐྱེས་སྐབས་ལ་ལབ་དུས་ད་ཉིན་ངས་གོང་དུ་ཞུ་རྒྱུ་དེ་རེད། ད་དཔེར་ན་རྒན་པ་དེ་ཚོ་བྱེད་དུས་དཀའ་ངལ་ཅིག་ཆགས། ད་མི་རབས་རྫོགས་དུས་གཞོན་པ་སྒང་ལ་སླེབས་ན་གཞོན་པ་དེ་མུ་མཐུད་ནས་གནས་ཐུབ་ཀྱི་རེད། དཔེར་ན་ངས་ད་གིན་གོང་དུ་ཞུ་རྒྱུ་བལ་ཡུལ་དེ་96་ཉིན་དེ་ག་ལ་འཛོམས་བཞག་ན་དེ་འདྲ་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་ཕལ་ཆེར་ཞོ་སྟོན་ཐེངས་20་དེར་བཅར་ཐུབ་ཀྱི་མེད་ཀྱི་རེད། ཡིན་ནའང་ང་རང་གི་བསམ་ཚུལ་ག་རེ་ཡོད་ལབ་ན། འཁྲབ་སྟོན་བྱེད་དུས་དེ་འདྲ་རྒན་ལགས་ཁོང་རྣམ་པ་ཚོས་གསུང་རྒྱུ་དེ་ལ་ཏན་ཏན་རྒྱབ་སྐྱོར་ཡོད། ག་ཟེར་ན་ལྷ་མོ་ལབ་ཡས་དེ་ལྷ་མོ་ཚོགས་པའི་ཚོགས་མི་ད་མི་ཚོགས་པ་ཅིག་རུབ་རུབ་བྱེད་རྒྱུ་ཁོ་རང་གཅིག་པུ་ཐུབ་ཀྱི་མ་རེད། དེ་ལ་ས་གནས་ཀྱི་གནད་ཡོད་ད་མི་སྣ་ད་འགོ་ཁྲིད་ཚོ་ཡོང་གི་རེད། ས་གནས་མི་མང་ཚོ་ལ་རག་ལས་རེད། ད་ནང་བཞིན་ཁོའི་ནང་ལ་ཐོན་གྱི་ཡོད་ན་དཔེར་ན་ང་ཚོ་འགྲོ་ཡོད་ན་སློབ་གྲྭ་ཁག་གིས་རྒྱབ་སྐྱོར་བྱས་ནས་ང་ཚོ་དེ་འདྲ་བར་ཡག་ཐག་ཆོད་ཚོགས་ཐུབ་ཡོད་དེ་དེ་ག་རང་རེད། དེ་འདྲ་ཡིན་དུས། ད་འདི་ནང་ལ་གནད་འགག་ཅིག་ག་རེ་ཆགས་ཡོད་རེད་ལབ་ན། ང་ཚོའི་ལྷ་མོའི་འཁྲབ་གཞུང་འདི་དངོས་གནས་སུ་ཐུན་མོང་མ་ཡིན་པ་ཅིག་རེད། འདི་བོད་རང་ནས་ཀྱི་ནས་ས་སྐྱེས་རྡོ་སྐྱེས་ག་ཅིག་རིག་གཞུང་ཅིག་ཡིན་པ་རེད། འདི་དེ་འདྲ་རྒན་ལགས་ཁོ་རང་ཚོ་གསུང་རྒྱུ་ནི་ལྷ་མོ་ལབ་ཡས་འདི་ཕལ་ཆེར་ང་ཚོས་འདི་འཁྲབ་ཡས་འདི་དང་རྣམ་ཐར་ངོས་ནས་ཐུན་མོང་མ་ཡིན་པ་ཐང་སྟོང་རྒྱལ་པོ་ནི་རྟ་སྐད་དབྱངས་སུ་སྦྱར་བ་ལ་ནི་ཨ་ནི་ལྷ་འདྲེ་མི་གསུམ་དེ་ཟིལ་གྱིས་གནོན་ཐུབ་ཡས་ཀྱི་དེ་འདྲས་ཅིག་ཡིན་ཟེར་ནས་ཐང་སྟོང་རྒྱལ་པོས་དེ་འདྲས་གསུང་རྒྱུ་རྣམ་ཐར་ནང་ལ་ཐོན་ཡོང་གི་འདུག་དེ་འདྲས་ཅིག་རྣམ་ཐར་བྱས་འདི་ནང་ནས་ཨ་ནི་ལྷ་མོའི་ནང་དོན་འདི། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཕལ་ཆེར་མི་ལ་ད་མི་སོ་སོའི་དབང་པོའི་རིག་པ་དང་སྤེལ་བའི་ད་ཆོས་གསུང་བའི་སྐབས་ལ་འགའ་ཤས་གོ་བརྡ་མ་སྤྲད་དེ་སྒྲུང་དང་གཏམ་བརྗོད་ཨ་ནི་རྟོགས་བརྗོད་ཀྱི་སྒང་ནས་གསུང་རྒྱུ་དེ་འདྲ་དང་ད་དེ་འདྲས་ཅིག་ང་ཚོ་མི་མང་ལ་མར་ཕུལ་གྱི་རེད། འདིའི་སྒང་ནས་ག་རེ་ཟེར་ན་ལས་རྒྱུ་འབྲས་བྱམས་སྙིང་རྗེ་བཟོད་བསྲན་བྱེད་བསྟེན་དགོས། ད་ནང་བཞིན་ཨ་ནི་ང་རང་ཚོས་ད་དགེ་སྡིག་སྤང་བླང་ག་ཅིག་འདི་བསླབ་བྱ་དེ་འདྲའི་ག་ཅིག་བསླབ་བྱ་ཅིག་ང་ཚོས་སྟོན་ཡས་ག་ཅིག་འདི་ལྷ་མོ་གཞུང་འདི་འདི་འདྲའི་ཅིག་ཆགས་བསྡད་དེ་འདི་རྩ་གནད་འགག་ཆེན་པོ་འདི་སྐྱབས་མགོན་རིན་པོ་ཆེ་ལྷ་མོ་གཞུང་འདི་ཡིན་ན་རྩ་ཆེན་པོ་ཡིན་ལབ་ནི་དང་ཡང་སེ་ཡང་སེ་བཀའ་སློབ་གནང་དགོས་དང་གནད་འགག་ཆེན་པོ་ཅིག་འདི་ང་བསྡད་ཐུབ་མེད་ན་བསམ་གྱི་འདུག་དཔེར་ན་ལྷ་མོ་གཞུང་འདི་ནང་ལོགས་ནས་འདུག་སེ་འཁྲབ་སྟོན་འདི་བྱས་ཡོང་དུས་མི་མང་ལ་ད་འདི་ལྷ་མོ་ལབ་ཡས་ཟློས་གར་འདི། ད་རིག་གནས་འདི་བེད་ཁོ་རང་བརྒྱུད་ལམ་ཅིག་རེད། མི་མང་ལ་ད་སློབ་གསོ་རྒྱག་ཡས་འདི། ད་ཉེ་བའི་ཆར་ལ་ན་ད་གིན་རྒན་ལགས་ཡང་གསུངས་ས་ཟློས་གར་ལབ་ཡས་འདི་ཟློས་གར་འདི་ཡང་ད་ག་ནང་བཞིན་ཤུགས་ཆེན་པོ་ཞེ་པོ་ཅིག་ཟློས་གར་གྱི་ནང་ནས་མི་ལ་བེད་ཁོ་རང་བསམ་ཚུལ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཡས་རེད། ད་དེའི་འགན་འདི་ང་ཚོ་གཞོན་སྐྱེས་འཁྱེར་དགོས་རེད། ད་དེ་ཚོ་རྒན་པ་མི་རབས་ཚོ་ད་རྫོགས་འདུག་འདི་ང་ཚོ་གཞོན་པ་འཁྱེར་དགོས་རེད། འདི་ང་རང་ཚོ་བོད་པ་ཅིག་ཡིན་དུས། བོད་པ་ག་ཅིག་རིག་གཞུང་ད་རིག་གཞུང་ལ་འདི་རྒྱ་ཆེན་པོ་བས་འདི་ནང་ནས་ལྷ་མོའི་རིག་གཞུང་ཡིན་ན་འདྲ་འདི་འགན་འཁྱེར་དགོས། འདི་ང་ཚོ་གཞོན་པ་སྒང་ལ་སླེབས་འདི་ང་ཚོས་འཁྱེར་དགོས་རེད། འདི་ཨ་ནི་རྒན་པ་རྣམ་པ་ཚོ་ཡིན་ན་ད་གཞོན་སྐྱེས་ལ་མར་རྩིས་སྤྲད་དེ་སྙིང་རྗེ་ག་འདྲས་སེ་ག་འདྲས་སེ་ཐབས་མཁས་པོའི་སྒང་ནས་བྱེད་དགོས་ས་རེད་བསམ་གྱི་འདུག་ད་གཞོན་པ་ནང་ལ་དབྱིངས་སླེབས་དང་མ་སླེབས་ལབ་ཡས་འདི་ཡང་རྒྱུ་མཚན་མང་པོ་ཅིག་ལ་ཐུག་གི་འདུག་ག་རེ་ཟེར་ན་སྤྱི་ཚོགས་ནང་ལ་ཟློས་གར་ལབ་དུས་ལྷ་མོ་ད་གཙོ་བོ་དེ་རིང་གི་ལྷ་མོ་སྒང་ལ་བཤད་དུས་ད་ཞོ་སྟོན་སྒང་ལ་འདི་ལྷ་མོ་ལབ་ཡས་འདི་འཁྲབ་སྟོན་བྱེད་པའི་སྐབས་ལ་ཆ་རྐྱེན་མང་པོ་ཅིག་ལ་ཡང་བསམ་བློ་བཏང་དགོས་ཀྱི་རེད་ཤག་འདི་ང་རང་གི་བསམ་ན་དཔེར་ན་ལྷ་མོ་ནང་ལོགས་ལ་འདུག་སེ་ཅིག་དང་པོ་མི་འདུག་སེ་མཐོང་བ་དང་ལྷ་མོ་སྡིངས་ཆ་སྒང་ལ་མ་སྡོད་གོང་ལ་རོལ་ཆ་འདི་རེད། རྔ་དང་སྦུག་འདི་དངོས་གནས་རོལ་ཆ་འདི་དཔེ་སྙན་མོ་དགོས་འདུག་འདི་མ་ཟད་ད་ག་ཅིག་འདུག་ན་མིའི་ཉོ་བའི་ཆེད་དུ་རྔ་མདའ་འདི་ཚིག་ཐུབ་པ་ན་བེད་ཁོ་མིའི་ཡིད་དབང་ཁོ་རང་དང་པོ་འདུག་སེ་ཁ་རེ་ནས་ཨིན་ཇི་སྐད་ལ་སོང་ན་ཨེ་ལར་ཞེ་པོ་ཅིག་ཆགས་འདུག་ད། དེ་ནས་སྡིངས་ཆ་སྒང་ལ་ཐོན་ཏེ་ཉམས་དགུ་ག་ཅིག་ཤེས་རེད། ད་ཁོ་ག་ཡིན་ན་ཉམས་དང་ལྡན་པ་ག་ནས་ཐོན་ནས་བར་ག་དོན་བྱ་དེ་ཚོ་རྫིག་པོ་ལ་རྫིག་པོ། རྔམ་པ་ལ་རྔམ་པ། ད་དྲག་པོ་ལ་དྲག་པོ། དེ་འདྲའི་འདྲ་བོ་རྣམ་འགྱུར་དེ་དེའི་སྒང་ལ་བྱས་ད་ཆས་གོས་ཆགས་བསྡད་རེད། དེའི་སྒང་ནས་ད་ཡོད་ན་མེད་ན་ཐུན་མོང་ག་ཅིག་མ་ཡིན་པའི་ད་རྣམ་ཐར་འདི་གནད་འགག་ཆེ་ཤོས་ཅིག་རེད། ད་དེ་ཚོའི་རྣམ་ཐར་ཅིག་ད་རྣམ་ཐར་འདི་ཡག་པོ་ཡོད་པ་ཞིག་དེ་ཚོ་ཡག་པོ་ཡིན་ན་ད་དེའི་སྒང་ནས་མ་ད་ང་ཚོའི་ལྷ་མོ་གི་ནང་ནས་འདི་ལྷ་མོ་འཁྲབ་སྟོན་འདི་མིག་ལ་མཛེས་པོ་གཅིག་པོ་མ་རེད། མི་ལ་བསླབ་བྱ་འདི་ད་ཁ་བཤད་འདི་ཚོའི་ནང་ནས་ཚིག་གི་ནང་ཚིག་ཕྱུག་པོ་ག་ནས་ཞུ་ཅིག་བྱས། ད་འདི་ཚིག་འདི་ཚོ་ཡག་པོ་བྱས་རྣམ་ཐར་བྱས་ན་མི་འདི་ནང་ལོགས་ལ་དཔེར་ན་ལྷ་མོ་གཞུང་ཅིག་འཁྲབ་པའི་སྒང་ལོགས་ནས་མི་ཕར་ཕྱོགས་ལ་ཕར་སྐུལ་མ་ད་ཡིན་ད་ཡིན་སོ་སོ་རང་ནང་ལ་བསླབ་བྱ་ཞུ་ཅིག་ལེན་ཡོད་རེད། འཁྲབ་སྟོན་འདི་ནང་ལ་ལེའུ་འདི་གང་ཚ་ཅིག་མར་ཁྲིད་དེ་མགོ་ནས་གཞུག་བར་སྦྱངས་དུས་བསླབ་བྱ་ལེན་ཡོད་རེད། ད་ནང་བཞིན་རྒན་ལགས་གསུང་རྒྱུ་ནང་བཞིན་སྐད་ཡིག་ཡང་ཡར་རྒྱས་ཆགས་ཡོད་རེད། དཔེར་ན་ང་འདྲ་བོ་ཡིན་ན་འཛིན་གྲྭ་12་བར་མ་ཞིག་བོད་ཡིག་སྦྱངས་མེད་དེ་བོད་ཡིག་དེ་མུ་མཐུད་ནས་དེ་འདྲ་བར་འདུག་སེ་གནས་ཐུབ་ཡོད་དེ། ལྷ་མོ་བཀའ་དྲིན་ཡིན། ལྷ་མོ་ནང་ལོགས་ལ་བྱེད་རྒྱུ་དེ་ལྷ་མོ་ནང་ལ་གཞུང་འདི་ཚོ་ཡར་མར་གུང་སྒྲིག་རོགས་འདྲ་བོ་ཡང་ང་རང་གི་འབད་བརྩོན་འདྲ་བོ་བྱས། དཔེར་ན་ང་རང་གཅིག་པོ་ཡིན་ད་དེ་ནི་མ་ཡིན་པའི་ཕྱོགས་མཐའ་ཁག་ཁ་ཅིག་ལྷ་མོ་ཚོགས་པ་ནང་ལ་འདི་འདྲ་འདི་ང་ཚོའི་གཞོན་སྐྱེས་འདུག་སེ་འདི་བྱས་ཨ་ནི་འདི་འདྲས་ཟེར་འོང་ན་མི་ཡིད་དབང་འཕྲོག་གི་རེད། ལྟད་མོ་ལྟ་མཁན་ན་དངོས་གནས་དངོས་སུ་ཡག་པོ་ཅིག་འདུག་བསམ་པ་ཡོང་གི་རེད། ཨ་ནི་དེའི་ནང་ལོགས་ལ་ད་གཏམ་བརྗོད་ནང་ལ་མི་ལྷ་མོ་ནང་ལོགས་ལ་ད་དེ་འདྲ་མི་ད་ནང་བཞིན་ ཕུན་སུམ་ཚོགས་པོ་ཟེར་ན་མིའི་ཡིད་དབང་འཕྲོག་ཡིན་པ། མི་དེ་ལྟད་མོ་ལྟ་མཁན་མང་ང་ཡོང་གི་རེད། ལྟད་མོ་ལྟ་མཁན་མང་ང་དེ་ཞལ་འདེབས་ཡིན་ན་མང་ང་རག་སྲིད་ཀྱི་རེད། ཨ་ནི་འཁྲབ་སྟོན་པ་ནང་ལ་ཡིན་ན་ང་རང་ཚོ་མ་ཤོད་ན་གཞོན་སྐྱེས་ཡིན་ན་མང་ང་སླེབས་སྲིད་ཀྱི་རེད། ད་ནང་བཞིན་དཔེ་ཅན་དེ་འདྲ་སེ་ཡར་རྒྱས་ཆགས་ཀྱི་རེད་བསམ་ནས་འདི་ང་རང་ག་ཅིག་བསམ་ཚུལ་ཡིན། དེ་ན་བོད་ང་ཚོའི་གནས་སྟངས་འགྲོ་ཡིན་ན་དེ་འདྲས་ཅིག་ཆགས་འགྲོ་ཡི་འདུག་ག་ཟེར་ན། འདི་གཞོན་སྐྱེས་མང་པོ་ཅིག་འཁྲབ་སྟོན་ཆགས་ཡག་པོ་བྱེད་དེ་བལ་ཡུལ་ནང་ལ་ཡིན་ན་དཀའ་ངལ་ད་ཡོད་རེད་དེ། ཡིན་ན་འཁྲབ་སྟོན་གཅིག་བྱེད་ག་ལ་མི་ཚོགས་མང་པོ་ཞེ་ཅིག་སླེབས། ཨ་ནི་དཔལ་འབྱོར་ཡིན་ན་ག་ལ་གང་འཚམ་ཅིག་འགྲིག་བསྡད་མཁན་འདྲ་བོ་ཞིག་འདུག་ཨ་ནི་དེའི་ནང་ནས་གཉིས་པ་དེ་ལ་ད་གཞོན་སྐྱེས་འདི་ནང་ལོགས་ལ་གཞོན་སྐྱེས་དང་རྒན་པ་རྣམ་པ་ཚོས་མང་པོ་ཅིག་རུབ་རུབ་བྱེད་ཐུབ་ཡི་ཡོད་རེད་དེ། ཡིན་ན་སློབ་སྟོན་བྱེད་པའི་སྐབས་དུ་དེ་ལ་ཡང་དེ་ཡང་གནད་འགག་ཆགས་འདུག་སློབ་ཁྲིད་བྱེད་པའི་སྐབས་དུ་ལ། སློབ་ཁྲིད་བྱེད་པའི་སྐབས་དུ་ལ་ཕལ་ཆེར་ད་སྔ་མ་དང་མ་དང་སྔ་མ་ཡི་ག་ཅིག་རྔན་པ་དེ་ན་གཞུང་འདི་མ་འདུག་སེ་ཁྲིད་འགྲོ། ཨ་ནི་དེའི་དཀྱིལ་མ་རྣམ་ཐར་བཤད་དེ་རྣམ་ཐར་བཤད་མཁན་མི་གཅིག་གཉིས་མ་ཤེས་མི་དགོས། ད་སློབ་སྦྱོང་བྱེད་དེ་རྣམ་ཐར་ཡི་དེ་ཅན་རྣམ་ཐར་ཅིག་ལབ། ཨ་ནི་དེའི་མཇུག་ནས་ཡང་སྒྲུང་དེ་ཚོ་བཤད། ཨ་ནི་དེ་འདྲས་སེ་སློབ་སྦྱོང་ལབ་ཡས་དེ་སློབ་ཁྲིད་བྱེད་ཡས་དེ་ལ་ང་ཚོས་བལྟས་ཚེ་ལེགས་བཅོས་ལབ་དགོས་རེད་ག་བསྒྱུར་བཅོས་ཅིག་དང་དེང་དུས་དང་མཐུན་པ་ཅིག་དང་གཞོན་སྐྱེས་ཀྱི་ཅིག་དབྱིངས་དང་མཐུན་པ་ཅིག་བྱས་ན་ཡང་དེ་ཡང་ཕལ་ཆེར་ང་ཚོའི་ལྷ་མོ་ནང་ལོགས་ལ་ལྷ་མོ་ཁོ་རང་ཚོགས་པ་ཅིག་འཁྲབ་སྟོན་དེ་ཡར་རྒྱས་ཆགས་པ་དང་དེ་ལ་ཡང་གཞོན་སྐྱེས་སླེབས་མགྱོགས་དེ་ཚོ་སླེབས་ནས་ཡང་ཨོ་ད་ཉོབ་ཏོ་འདུག་བསམ་ནས་བྲོས་མ་བྲོས་མུ་མཐུད་ནས་གནས་དང་དེ་འདྲས་ཡོང་གི་རེད་བསམ་ནས་ངས་བསམ་གི་འདུག་དེ་ནས་ཚེ་དབང་དཔལ་འབྱོར་ལགས། ད་ཅིག་ད་ལྷ་མོ་ཚོགས་པ་ཅིག་ད་རྒྱུན་གནས་ཐུབ་པའི་ལ་ཡ་ད་ཏན་ཏན་ཅིག་ད་མི་དང་རྒྱུ་གཉིས་ཀ་གི་དཀའ་ངལ་འཕྲད་ཡོད་ཀྱི་རེད། ད་ཅིག་ད་ད་ལྟ་ཅིག་ད་སྐབས་སུ་བབས་པའི་ད་ལྟ་ཚེ་དབང་དཔལ་འབྱོར་ལགས་ད་ཁྱེད་རང་ད་ལྟ་ཀ་སྦུག་ལྷ་མོ་ཚོགས་པ་འདི་གི་ད་འདུག་སེ་འགན་འཛིན་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་སྤྱི་ཡོངས་ནས་བཤད་པ་རེད་ན་ཅིག་ལྷ་མོ་ཚོགས་པ་ཟེར་ཡ་འདི་ཅིག་ད་ཅིག་རྒྱུན་རིང་པོ་གནས་ཐུབ་ཡ་ལ་ཡ་ཅིག་ད་དཀའ་ངལ་གཙོ་བོ་འདྲ་ད་འཛིན་སྐྱོང་སྤེལ་གསུམ་གནང་ཡ་ལ་ཡ་དཀའ་ངལ་གཙོ་བོ་འདྲ་ག་རེ་འཕྲད་ཀྱི་འདུག་ད་དྲང་པོ་ཞུས་ཡིན་ན་དཀའ་ངལ་གཙོ་བོ་དེ་དཔལ་འབྱོར་རེད། ལགས་སོ། དཔལ་འབྱོར་ཏོག་ཙམ་ཁོང་དང་མཐུན་རྐྱེན་དང་གཅིག་ཁོང་དེ་ཡོང་ཁུངས་འདྲ་བྱས་པ་ཡིན་ན་ལྷ་མོ་ཚོགས་པ་ཏན་ཏན་ལ་ད་ཐོབ་ཀྱི་རེད་ཟེར་ངས་ཞུ་གི་མེད། རྩ་བ་ཉིད་ནས་ལྷ་མོ་ཚོགས་པ་ཐོབ་ཀྱི་མ་རེད། ག་རེ་མི་དགོས་ག་རེ་ཡིན་ན་རེད། ད་ལྟ་འདི་གོང་དུ་ཞུས་པ་རེད། དཔེར་ན་གཞོན་སྐྱེས་འཛིན་མཁན་མང་པོ་ཡོད་རེད། དབྱིངས་ཡོད་མཁན་མང་པོ་ཡོད་རེད། ཡིན་ན་ད་དཔལ་འབྱོར་ཏོག་ཙམ་ཅིག་ཁོང་མཐུན་རྐྱེན་སྤྲད་ཐུབ་པ་ཡིན་ན་ལྷ་མོ་ཚོགས་པ་ཚོགས་པས་ཚང་མས། ལྷག་དོན་དུ་དཔེར་ན་ང་ཚོ་བཀའ་བློན་སྦུག་ཚོགས་ཡིན་ན་ཁ་འཐོར་ས་ཆ་རེད། ཅིག་ཁོང་དེ་འཚོ་བ་རང་སྐྱོང་རེད། ག་གེ་ཡོང་ཁུངས་ག་གེ་མི་འཇོག་ཟེར་དུས་ལྷ་མོ་ཚོགས་པ་གི་དཀའ་ངལ་གཙོ་བོ་དེ་དཔལ་འབྱོར་རེད། དཔལ་འབྱོར་གྱི་མཐུན་རྐྱེན་དཔེར་ན་ད་ད་རེས་བཀའ་ཤག་བཀའ་15པས་ང་ཚོ་ལྷ་མོ་ཚོགས་པ་རེ་རེ་ལ་འབུམ་བཞི་བཞི་གསོལ་རས་གནང་བ་རེད། དེ་གཞི་བཟུང་གིས་མུ་མཐུད་ནས་ཅིག་ཁོང་ལ་ད་ང་ཚོ་དཔལ་འབྱོར་རྒྱ་ཐེངས་བྱུང་བ་ཡིན་ན་ཏན་ཏན་ག་ཚོད་ལྷ་མོ་ཚོགས་པའི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་འདུག་ལྷ་མོ་ཚོགས་པའི་དཔལ་འབྱོར་ཁྲ་ལ་ཕྲན་བུ་བྱུང་བ་ཡིན་ན་ཚོགས་མི་ཡོང་ཐུབ་ཀྱི་རེད། ང་ཚོའི་ཚོགས་མི་ཚོ་ལ་ཡིན་ཁོ་ཚོགས་དུས་ཕུལ་ཐུབ་ཀྱི་རེད་ལ། སྦྱང་བརྡར་བྱེད་དགོས་ཕུལ་ཐུབ་ཀྱི་རེད་ལ། དེ་གཅིག་ཡོང་གི་རེད། དེའི་གཞི་བཟུང་གིས་ད་ལྷ་མོ་ཚོགས་པའི་གི་ཚོགས་མི་ཚོའི་དཀའ་ངལ་གཅིག་ག་རེ་ཟེར་ན་སྤུ་གུ་ཚོ་རེད། རེད་བ། ད་སློབ་སྦྱོང་ཡག་པོ་ཡོད་མཁན་དང་ཡང་མ་ཉམ་ཐག་ཡིན་མཁན་ཚོ་ལ་སྒྲིག་འཛུགས་ཀྱི་དེ་ག་རེ་ཟེར་འཛིན་སྐྱོང་ཡོད་རེད། ཡིན་ན་ད་ལྷ་མོ་ཚོགས་པའི་ནང་ལ་ཁོང་དེ་སྤུ་གུ་ར་འབྲིང་ཐ་གསུམ་ཡོད་རེད། དེའི་ཐོག་ལ་དམིགས་བསལ་ཡིན་ན་ཁོང་སློབ་ཕྲུག་ཚོ་ལ་ཅིག་ག་རེ་ཟེར་དགོས་གཟིགས་སྐྱོང་དེ་འདྲ་གནང་བ་ཡིན་ན་ད་དེ་ཚོ་དེ་དཀའ་ངལ་རེད། ལྷ་མོ་ཚོགས་པའི་དཀའ་ངལ་རེད། སོ་གཙོ་བོ་དེ་དཀའ་ངལ་དེ་དཔལ་འབྱོར་རེད། ད་དཔལ་འབྱོར་དེ་ཁྲ་ཆེན་པོ་བྱུང་བ་ཡིན་ན་ཨ་ནི་ཅིག་གཞོན་སྐྱེས་མང་པོ་འཛིན་གྱི་རེད་བསམ་གྱི་འདུག་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་དེ་ད་དེ་མ་ཡིན་པའི་ད་ཅིག་ད་ཅི་ངས་གོང་དུ་ཞུ་བ་རེད། ད་གཅིག་ནི་དཀའ་ངལ་གཅིག་ད་ལྟ་ག་རེ་བྱས་ནས་འཕྲད་ཤག་ཟེར་ན་ད་ཅིག་མི་མང་ལ་ཁྱབ་བསྒྲགས་དེ་ཆུང་དྲགས། སྐྱབས་མགོན་རིན་པོ་ཆེས་གསུངས་འདུག་མ་གཏོགས་གཞན་ཞེ་དྲག་ཁོ་ན་ད་ཅིག་ལྷ་མོ་ཚོགས་པ་གལ་ཆེན་པོ་ཡིན་མིན་ཟེར་ཏེ་ཞེ་དྲག་ཞེ་དྲག་ད་ཅིག་མང་ཚོགས་ལ་ཨ་ནི་ཁོང་ཅིག་བཀའ་སློབ་གནང་མཁན་མེད་དུས་དེའི་ཏོག་ཙམ་མི་མང་གིས་ཅིག་སེམས་ལ་ད་ལྷ་མོ་ཚོགས་པ་ད་ག་འདྲ་ཡིན་ན་ཁོ་རང་ཚོ་རུག་རུག་ཅིག་འཁྲབ་འདུག་དེ་འདྲའི་དགོངས་མཁན་མེད་འགྲོ་བསམ་སྟེ་ངས་ད་འདུག་སེ་ཞུ་གི་མེད། ལགས་སོ། དེ་ཚོ་གྲས་དེ་ད་དཀའ་ངལ་ཆུང་ཙག་རེད། ཡིན་ན་དཀའ་ངལ་ད་ཆེ་ཤོས་ར་དེ་དཔལ་འབྱོར་རེད་བསམ་གི་འདུག་ལགས། ད་ལྟ་དེ་གསུང་ཡ་དེ་རེད། དེ་མང་མུ་མཐུད་བྱེད་ཀྱི་ཞུ་དགོས། དེ་དཀའ་ངལ་ཅིག་དཔེར་ན་ཆ་བཞག་ང་ཚོ་སྦེལ་ཀོབ་པ་ཆ་བཞག་ན་སྤུ་གུ་དེ་ག་དེ་ད་ལྟ་དེ་ནང་ལ་ཡ་ཕལ་ཆེར་ཞིང་བཅར་ཐུབ་ཀྱི་ཡོད་མ། ལགས་སོ། ག་རེ་རེད་ཟེར་ན་དཔལ་འབྱོར་གྱི་དཀའ་ངལ་ཆེ། ལས་ཀ་ཆེ། འདི་བྱེད་དུས་ག་ལྷ་མོ་ཚོགས་པ་བྱེད་དུས་གལ་ཡུན་པོ་གལ་ཡོད་མ་རེད་བ། དེ་འདྲས་བྱེད་དུས་ག་ཨ་ནི་འཛུལ་ཞུགས་བྱས་ཨ་ནི་སྤུ་གུ་ག་དུས་ཡིན་ནས་འཁྲབ་སྟོན་ངོ་མ་སྒང་ལ་དེ་དེ་ཕར་བཞག་ནས་ནོར་བ་ལས་བཅར་མ་ཐུབ་དེ་འདྲས་བྱེད་ཀྱི་འདུག་དཔལ་འབྱོར་གྱི་དཀའ་ངལ་གྱི་སྟེང་ནས་ཨ་ནི། ལགས་སོ། ལབ་ཡ་ག་གེ་དེ་མི་འདུག་ཡིན་ནས་ད་འདི་སོ་སོ་བི་ག་བཅར་མ་ཐུབ་པ་དེ་ནས་ད་དེ་ནི་ཡོང་མ་དགོས་ཟེར་དུས་ག་ནི་གསར་དུ་འཛུལ་མཁན་ཡོད་མ་རེད་བ། དེ་འདྲས་ཅིག་རེད། ད་དེ་ནས་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ལྷ་མོའི་ཐོག་ལ་ཡར་རྒྱས་འགྲོ་ཡག་གི་ཚོར་ད་ལྟ་གཅིག་པོ་མ་ཡིན་པ་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་ལྟ་འདི་དགོངས་གཞི་ཆེན་པོ་གཅིག་ལ་ང་ཚོ་འདུ་ཤེས་གནང་ཡོད་རེད། ལྷ་མོ་ཚོགས་པ་ཚང་མ་ཐམས་ཅད་ལོག་སོ་སོ་སོ་ད་ཅིག་འཁྲབ་དུས་ཚར་བ་དང་སང་ཉིན་དུ་གུང་སེང་བྱོས་མོ། དེ་རྗེས་ལྷ་མོ་ཚོགས་པ་ཕ་གིའི་འགན་བྱེད་མཁན་ཚོགས་ཁག་གཉིས་གཉིས་བསྐོས་གནང་བྱས་མི་བཤེར་བྱས་ཆས་བཟོས་བྱས་དེ་རྒྱུ་མཚན་གཅིག་ག་རེ་ཟེར་ན་ལྷ་མོ་ཚོགས་པ་གཅིག་གཅིག་གི་ཕར་ཚུར་ལེགས་སྤེལ་ཉེས་འགོག་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་སྐྱོན་འདུག་ན་འདི་བཞག་ཡ། ལེགས་པ་ག་རེ་འདུག་ན་ད་ཅིག་རྣམ་ཐར་ཡག་ག་དེ་འདྲ་ད་འདིའི་སྟེང་ན་ཅིག་འདུག་ཚུར་ལེན་ཡ། ད་ག་ནང་ད་འཁྲབ་སྟོན་ཡག་ག་དེ་འདྲ་ད་འདི་འདྲ་སོ་འདུག་ཚུར་ལེན་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་ལྟ་ང་རང་ཚོ་སྐབས་སུ་བབས་པའི་ད་ལྟ་ལྷ་མོ་ཚོགས་པའི་འགན་གཅིག་དེ་ཆགས་བསྡད་ཡོད། ད་ད་ལྟ་གསར་ཞུགས་ཀྱི་ཐོག་ལ་དང་འདི་ག་དེ་ད་ ད་ལྟ་ཞུ་ཞུ་ལྟར་དཔལ་འབྱོར་གྱི་དཀའ་ངལ་གཅིག་དང་ཨ་ནི་གཞིས་འགོ་སོ་སོ་དང་སྡེ་དོན་སོ་སོ་ལ་ཡ་ལྷ་མོ་ཚོགས་འདུ་དེ་ཡིན་གཅིག་མིན་གཅིག་གྲལ་ཤ་ཡག་པོ་ང་ཚོ་རྙིང་པ་རུ་ཅིག་དཔེར་ན་ཆ་བཞག་སྦེལ་ཀོབ་རྙིང་པ་ཆགས་འདུག་ང་རང་ཚོས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་བྱས་མི་རྒན་པ་དེ་ག་དེ་ཨ་ནི་སྤུ་གུ་ཚོ་ག་འདྲ་བཟོས་བཞག་མ་འདུག་དོན་གཅོད་མི་མང་པོ་ཕན་ཉེན་ཚོད་དུ་ག་གེ་རྩ་བ་ཉིད་ནས་དེ་ཡོད་མ། དཔེ་ཅིག་ཞུ་གི་ཡིན། བློ་ཕམ་ཆེ་ཤོས་གཅིག་ང་ད་ལྟ་ཇོ་བོ་རྗེ་བཟོ་དགོས་ཡག་དེ་རྒྱུ་མཚན་གཅིག་ག་རེ་ཟེར་ན། སྐྱེས་རབས་34་བར་དུ་ཇོ་བོ་རྗེ་བཀའ་ཐང་ཕ་ཇོ་བུ་ཇོ་གི་རྣམ་ཐར་ལྷ་མོའི་ནང་སྒྲུང་ན་ཟེར་བཀའ་ཅིག་ཕེབས་རེད། ད་དེ་བྱེད་དུས་ག་ནས་སོ་སོ་སྔོན་མ་དེ་འདྲའི་ལྷ་མོ་ཤེས་པ་རྣམ་ཐར་ཡག་པོ་གཞུང་མཁས་པ་དེ་ག་གེ་མེད། བོད་ལ་མཐོང་ཐོས་ཆེན་པོ་ཅིག་ཡིན། ཡིན་ནའི་ད་ལྷ་མོ་དེ་འགོ་བཙུགས་བྱས་གཞུང་ཤེས་པ་ང་དེ་འགན་ཞིག་འཁྱེར་བྱས་འདུག་སེ་སླེབས་རེད། ད་སྐུ་མདུན་བཀའ་སྒྲུབ་ཡག་བྱེད་དུས་སྐྱེས་རབས་34་མ་ལེའུ་མང་ངས་ལྷ་མོའི་གཞུང་གཅིག་ནང་བཟོ་ཐུབ་ཡག་རྩ་བ་ཉིད་ནས་མི་འདུག་ད་འདི་བཀའ་དགོངས་སྒྲུབ་མ་ཐུབ་ཅིག་བྱས། ད་འདིའི་ཆེད་དུ་བཀའ་དགོངས་སྒྲུབ་ཡག་གི་ཆེད་དུ་བཀའ་ཐང་ཕ་ཇོ་བུ་ཇོ་ཇོ་རྗེ་ནང་འཁྲབ་སྟོན་བྱས་ད་ལོ་གསུམ་ཕྱིན་སོང་། ལོ་དང་པོ་དེ་ཕུལ་དུས་གཟིགས་འབུལ་ཅིག་ཕུལ་རེ་ཡིན། ད་འདིར་ང་ཚོ་བེད་ཞུ་ཡག་མ་བང་འགྲོ་ཡག་རེད། རྒན་རྒྱ་ནང་འགྲོ་ཡག་རེད། སོ་སོའི་སྐབས་དེ་དུས་བྱེད་དུས་ག་ནས་དེ་དུས་སྐུ་མདུན་བཞུགས་ཡོད་རེད་དེ། མཇལ་ཁ་ཞུས་པའི་སྒང་ལ་ཁ་སང་སྦེལ་ཀོབ་པ་གི་ལྷ་མོ་འཁྲབ་སྟོན་བྱེད་ཡག་དེ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་གསར་གཏོད་རེད་ད། ང་འདི་བཅར་མཁན་མང་པོ་བྱུང་རྗེས་གཟིགས་པོ་མ་བྱུང་བཀའ་རྩིས་ཕེབས་རེད། ད་བདག་ཉིད་མི་གའི་སེ་ར་ཆིབས་བསྒྱུར་གནང་དུས་ག་ནས་ཨ་ནི་པའི་སྐུ་མདུན་འཁྲུངས་སྐར་དེ་མི་གའི་འཁེལ་དགོས་རེད། དེ་སྟབས་བསྟུན་ངས་སྙན་སེང་ཞུས་པས་གཟིགས་པོ་མ་བྱུང་དང་། སྐུ་སྒེར་ཞུས་ནས་ག་རེ་ཟེར་ན་ཨ་ནི་འདི་འདྲའི་སྐར་མ་བཞུགས་ན་སྐར་མ་50་ཐམ་པ་ཅིག་མཛད་པ་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན་ནི་ང་ཞུ་གི་མེད། དེ་མེད་ན་འབད་བརྩོན་འདི་འདྲའི་གི་མཛད་འཕྲིན་མེད་པ་དེ་འདྲ་སང་དུས་ན་སྐར་མ་50་ཐམ་པ་ཇོ་རྗེ་གི་ཨ་ནི་སྨད་ཆ་དེ་བོད་ཀྱི་མཛད་ཚུལ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱི་བོད་ཀྱི་བསྟན་པ་དང་སྤེལ་བའི་དེའི་ལོ་རྒྱུས་ཀྱི་ཐོག་ནས་མར་ཞུ་ཆོག་སྙན་སེང་ཞུ་དུས་འགྲིག་གི་རེད་བསམ་བཀའ་ཡིག་ཕེབས། གཅིག་ཕེབས། སླར་ཡང་བཀའ་ཡིག་གཅིག་ག་རེ་ཕེབས་པ་རེད་བསམ་ཕྱག་བྲིས་གཅིག་ག་རེ་ཕེབས་རེད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ། སྐུ་ལ་ཆོས་གོས་རྣམ་གསུམ་མཆོད། འདུལ་འཛིན་འཛིན་པ། དེ་འདྲས་ཅིག་གི་སོང་ཙང་རྣམ་ཐར་ལྟ་ཡ་དེ་འགྲིག་གི་མི་འདུག་ད། འདི་ཚིགས་བཅད་འདི་འདྲ་ཆགས་པོ་ཅིག་གི་ཐོག་ནས་མ་བཤད་ཡ་ཡོད་པ་བཟོས་ཟེར་བཀའ་འདི་ཕེབས། ད་འདི་དོན་གཅོད་བརྒྱུད་ཕེབས། ངོ་བཤུས་འདི་ང་ལས་གི་ཡོད། དང་པོ་ང་ངོ་བཤུས་མ་ལུས་ཚེ་ཁོ་རང་དོན་གཅོད་དང་ན་མི་གའི་གཞིས་ཆགས་རྙིང་པའི་དོན་གཅོད་རེད་ཁོང་ལས། ད་མི་གའི་གཟིགས་འབུལ་ཕུལ་བའི་ཁ་ཐུག་ལ་ང་ཚོ་བང་བཟོས་ཡོད་རེད། ཕྱག་བྲིས་བཅུ་དྲུག་ད་མི་གང་ག་གཞས་ག་རེ་གཞས་སྣ་ག་རེ་ཡིན་ན་གང་ག་ཕུལ་འདོད་ཡོད་པ་མ་གཏོགས་ཕུལ་འདོད་མེད་པ་ཡོད་མ། གང་ག་ཚང་ག་རྒྱུ་བང་རྒྱབ་རྒྱན་རྒྱབ་བྱས། རྒྱན་རྒྱབ་དུས་ག་ད་སྐུ་མདུན་མེད་པ་ཁ་ཐུག་ཡང་ཁྱེད་བྱས་སྐུ་མདུན་དེ་རིང་འདི་ང་ཚོ་སློང་མོ་ཁ་གས་རྒྱན་རྒྱབ་ནས་རྐུབ་ལ་མར་ལས་ཨ་ནི་སྐུ་མདུན་མཛད་འཕྲིན་ཅན་ཆིབས་བསྒྱུར་གནང་བ་ཁྱེར་འདུག་ཆགས་བསྡད་ཡོད། ལགས་སོ། ད་འདི་ནས་རྒན་ཚེ་དབང་དཔལ་འབྱོར་ལགས་ད་ཅིག་ད་ལྟ་ང་ཚོ་ཅིག་ལྷ་མོ་ཚོགས་པ་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་ཨ་ཅེ་ལྷ་མོ་ཟེར་ཡ་ཡང་ཚིག་ཅིག་དེ་འདྲས་ཐ་སྙད་ཅིག་དེ་འདྲས་བེད་སྤྱོད་བཏང་གི་འདུག་ཨ་ཅེ་ལྷ་མོ་ཟེར་ཡ་ཨ་ཅེ་ལྷ་མོ་ཟེར་ཡ་དེ་གི་ད་དོན་དག་གྲུབ་དེ་ག་རེ་ཆགས་ཀྱི་ཡོད་རེད། ད་དེ་ཕལ་ཆེར་ད་ཅི་རྡོག་རྡོག་ལ་སོང་བ་ད་ཅི་རོབ་ཙམ་ཅིག་གསུངས་སོང་བསམ་སོང་། གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ཨ་ནི་ཁོ་རང་བུ་མོ་བདུན་ཨ་ནི་ཁོ་རང་ཅིག་ད་པའི་སྐབས་དེ་འཁྲབ་སྟོན་གནང་བའི་སྐབས་ལ་ད་ཨ་ཅེ་ཟེར་མཁན་དེ་ཕལ་ཆེར་གཙང་པའི་སྐད་རེད་ཤག་ཨ་ཅེ་ཟེར་མཁན་དེ། ཨ་ནི་གཙང་པ་ཚོ་གིས་པའི་སྐབས་ཨ་ཙི་ཨ་ཅེ་དེ་ཚོ་ལྷ་མོ་འདྲ་བ་འདུག་ཟེར་གྱི་ད། ལྷ་ཡུལ་ནས་ཕེབས་པ་འདྲ་པོ་འདུག་ཟེར་ད། ལྷ་ཨ་ཅེ་ལྷ་མོ་ཟེར་ཐོགས་ཡ་དེ་ད་ཁོང་མིང་དེ་ནས་ཐོགས་ཤག་སྐད་དེ་ཁོང་ཨ་ཅེ་ཟེར་མཁན་དེ་གཙང་པའི་སྐད་བྱས། ཨ་ནི་དེ་བུ་མོ་ཚོ་པའི་སྐབས་ལ་ཨ་ཅེ་ཚོ་ཨ་ནི་ཁོང་ལྷ་ཡི་ཡུལ་ནས་མར་ཕེབས་པ་འདྲ་པོ་འདུག་ཟེར་ནས་ཨ་ཅེ་ལྷ་མོ་ཟེར་ཐོགས་ཡ་དེ་ཡང་དེ་འདྲ་ཞིག་ཐོགས་ཤག་ལ། ལགས་སོ། ད་འདི་ནས་ད་རྒན་ལགས་རྣམ་པ་གསུམ་ད་ཅིག་ད་ཐེངས་འདི་གི་ཞོ་སྟོན་ཐེངས་20་འདི་ནང་ལ་ཡང་མཉམ་ཞུགས་གནང་རེད། ད་རྣམ་པ་གསུམ་གྱིས་ད་སྐུ་ཚབ་བྱས་བྱས་ད་རྒན་ཚེ་དབང་དཔལ་འབྱོར་ལགས་གསུངས་ན་འགྲིག་ས་རེད། ད་སྤྱི་ཡོངས་ནས་ད་ཐེངས་འདི་གི་ཨ་ནི་ཞོ་སྟོན་རྒྱས་པ་འདི་ཨ་ནི་གང་འདྲ་ཞིག་བྱུང་བསམ་གྱི་འདུག་ད་རྩ་བའི་ཐོག་མའི་འཆར་གཞི་བྱས་པའི་ནང་ད་དཔེ་མ་སྲིད་ཡག་པོ་ཅིག་དཔེ་ག་ལ་གྲ་འགྲིག་པོ། ད་ད་ལྟའི་གྲ་འགྲིག་པོ་མི་འདུག་ཟེར་ངས་ཞུ་གི་མེད། ཧ་ལས་པ་ཡག་པོ་འདུག་འཁྲབ་སྟོན་ཚོ་ཞེ་དྲག་ཡག་པོ་འདུག་དཔེ་ག་ལ་ཅིག་ཚང་མ་ཅིག་འཁྲབ་སྟོན་ཡག་པོ་འདུག་འཁྲབ་ཆས་ཡག་པོ་འདུག་འཁྲབ་སྲོལ་ཡག་པོ་འདུག་རྣམ་ཐར་ཡར་རྒྱས་ཕྱིན་ཤག་ད་དཔེར་ན་ང་ག་རེ་ཟེར་བ་ད་ཞོ་སྟོན་དང་པོ་དམིགས་བསལ་ཞོ་སྟོན་ནས་བཟུང་ནས་ད་ཕལ་ཆེར་ལོ་རྟགས་བཅར་ཡ་རག་སོང་རེད་བ། བཅར་ཡ་རག་སོང་། དེ་འདྲ་བལྟས་དུས་དཔེ་ག་ལ་ཅིག་ད་ཁ་སང་ཨོ་རི་ས་འཁྲབ་དུས་རེད། ད་རེས་ཡིན་ནི་ཁོ་རང་ཅིག་མེན་པར་འཁྲབ་སྟངས་རེད། ཨ་ནི་གཞུང་གསར་པ་རེད། གང་ཅིའི་ཐད་ནས་རེད། ཧ་ལས་པ་ཡར་རྒྱས་འདུག་ཧ་ལས་པ་གྲ་རྒྱས་པོ། ཨ་ནི་ད་རེས་དམིགས་བསལ་དེ་ཟློས་གར་ཚོགས་པ་གི་གྲ་སྒྲིག་ཞེ་དྲག་ཡག་པོ་འདུག་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ད་ཞུ་ཡས་རྩ་བ་ཉིད་ནས་མི་འདུག་ད་ད་རེས་གནམ་གཤིས་དེ་ཡག་པོ་ཞིག་བསྟན་པ་ཡིན་ན། དངོས་གནས་རེད། ད་ད་རེས་ང་ཚོ་གནམ་གཤིས་ཀྱི་ཏོག་ཙམ་ཞིག་མ་གཏོགས་དེ་གཞན་ཁོ་ན་ད་ད་རེས་ཞོ་སྟོན་ཐེངས་ཨ་ནི་གཅིག་ནས་སྐྱབས་མགོན་དོན་གཅོད་བདག་པོ་ཁོང་ཆིབས་བསྒྱུར་གནང་བ་རེད། ཁོང་གནང་ལྷ་མོ་ཚོགས་པ་ཚང་མ་ལ་ཨ་ནི་ཁོང་ཅིག་དཔེ་ག་ཚོད་མཉམ་དུ་སྐུ་པར་སྒྲོན་ཡས་བྱུང་། ཨ་ནི་ལྷ་ཚོགས་ཀྱི་འགན་འཛིན་ཚོ་ལ་བཀའ་སློབ་གནང་། དེ་མ་ཡིན་པའི་ཨ་ནི་ཁོང་ད་བཙན་བྱོལ་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚང་མ་ཁ་སང་དེ་ གཞུག་ལ་སྲིད་སྐྱོང་ཆིབས་བསྒྱུར་གནང་། ཆོས་དོན་བཀའ་བློན་ཆོས་རིག་བཀའ་བློན་ཆིབས་བསྒྱུར་གནང་བ་རེད། སོ་དུས་ཅིག་ག་རེ་ཟེར་བ་ད་དཔེ་ཅིག་སྔར་ལས་ལྷག་པ་ཅིག་ད་རེས་ཞོ་སྟོན་དཔེ་མ་སྲིད་གྲ་རྒྱས་པོ་ཡག་པོ་བྱུང་སོང་བསམ་གྱི་འདུག་དེ་འདི་མཇུག་དེ་ད་ཁོང་གི་ཟློས་གར་ཚོགས་པ་ཚེས་5་ལ་འཁྲབ་གནང་གི་རེད། དེ་ནས་སོ་དུས་ད་རེས་ཅིག་ད་ཐོག་མ་གི་བསམ་པའི་གི་དེ་ལས་ལྷག་པ་ཅིག་མ་གཏོགས་ད་རེས་འདི་ཆད་སོང་ཨ། འདི་ལུས་སོང་ཨ། འདི་ལྷ་མོ་ཚོགས་པ་འདི་ཨ་ནི་ཁོང་དེ་འགྲིག་མི་འདུག་ཨ་བསམ་པའི་དེ་འདྲ་ཅིག་བྱུང་མ་སོང་། ང་རང་ངོས་ནས་ཡིན་ན། རྩ་བའི་ཁོང་ལྷ་མོ་ཚོགས་པའི་སྐོར་ལྷ་མོའི་སྐོར་ལ་ཞེ་དྲག་ཤེས་ཀྱི་མེད་དེ། ད་ཅིག་འདས་པའི་ལོ་20་ཙམ་ཅིག་ཁོང་ཅིག་མ་ཕྱི་བལྟས་ཅིག་ཀློག་འོང་དུས་ད་རེས་ལྷ་མོ་ཚོགས་པ་ཚོ་གི་ཚང་མས་ཀྱི་འཁྲབ་སྟོན་རེ་གང་ཅིའི་ཐོག་ནས་ཡག་པོ་འདུག་ཨ་བསམ་མེད། ཨ་ནི་གལ་ཆེ་ཤོས་ཅིག་ད་རེས་ག་རེ་འདུག་ཟེར་ན་ད་རེས་བརྩི་བ་མ་རེད། ལགས་རེད། འདི་ནི་ལྷ་མོ་ཚོགས་པ་ཚང་མ་ཅིག་འཛོམས་འོང་དུས་ཚང་མས་ཅིག་ད་ཆིག་སྒྲིལ་གྱི་ནུས་པ་དེ། ལགས་སོ། ཤུགས་ཆེ་འགྲོ་གི་འདུག་ངག་དང་ཆོས་ཟེར་གྱི་ད་དུས་རྒྱུན་ནས་ཅིག་ཁོ་ན་ཅིག་ས་ཆ་ཡོད་རེད་པ། ད་སླེབས་དུས་ཚང་མ་ཞོགས་ཀས་སླེབས་དུས་ཚང་མས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། སྔ་དྲོ་བདེ་ལེགས་ཟེར་གྱི་ད་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ཞལ་ལག་ཕྱག་ལ་མཆོད་ཅིག་ཡོད་རེད་པ། ལགས་རེད། འདི་ད་ལྷ་མོ་ཚོགས་པ་གི་ཞོ་སྟོན་གྱི་དགོས་པ་རྒྱུ་མཚན་གཅིག་གལ་ཆེན་པོ་གཅིག་རེད་པ། ད་རིག་གཞུང་གཅེས་འཛིན་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། འདི་ཐོག་ལ་ཤུགས་ཆེན་པོ་ཅིག་ཕན་ཐོགས་དུ་མ་སོང་ན་ཕན་ཐོགས་དུ་མ་སོང་ན་ཆེན་པོ་ཅིག་ཡོང་གི་འདུག་བསམ་ན་ད་རེས་དཔེ་མ་རེད་ཅིག་ག་ཟེར་ང་རང་ངོས་ནས་གཟི་བརྗིད་དང་ལྡན་པ་ཞིག་བྱུང་སོང་བསམ་གྱི་འདུག་ལགས། ལགས་སོ། དེའི་སྒང་ལ་ངས་སྣོན་པ་ཅིག་བརྒྱབ་ཤག་ལགས་སོ། ད་དེ་འདྲ་རྒན་ལགས་ཞུ་རྒྱུ་ད་ག་རང་རེད། སྐྱབས་མགོན་རིན་པོ་ཆེ་ཕེབས། ད་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་མི་མང་པོ་འདུག་སེ་ཕེབས་ནས་དཔེ་ཞོ་སྟོན་ཕུན་སུམ་ཚོགས་པ་ཞེ་པོ་ཅིག་བྱུང་སོང་། ཡག་པོ་བྱུང་སོང་། དེ་གཅིག་པོ་མ་ཡིན་པ་སྔར་དང་མ་འདྲ་བའི་ད་དེ་འདྲའི་ཆ་ནས་ད་ལྟའི་ཞོ་སྟོན་འདི་དྲིལ་བསྒྲགས་དེ་ཡང་འཛམ་གླིང་ཁོ་རང་ལ་འགྲོ་ཐུབ་པ་ཅིག་བྱུང་སོང་། གང་ཟེར་ན་དེ་འདྲ་དུར་དར་སན་ཁོ་རང་ཚོ་པར་རྒྱག་མཁན་ཕེབས་ཤག BBC་ད་འཛམ་གླིང་ཡོངས་ཁོ་རང་འགྲོ་ཡི་ར། དེ་བྱས་དེ་གཅིག་པོ་མ་ཡིན་པའི་སྔར་དང་མ་འདྲ་བ་ད་ལོ་ལ་དྲིལ་བསྒྲགས་ནི་ཡང་ང་རང་ཚོ་ཕྱོགས་མཐའ་ཁག་གི་ལྷ་མོ་འཁྲབ་སྟོན་ཉིན་རྐྱང་ཁོ་རང་མ་སྐུ་པར་བྲིས་ནས་པར་ཁ་ཐད་ཀར་རྒྱང་སྲིང་བཏང་གི་དང་འདི་ཚོ་ནི་ཕྱོགས་མང་པོ་བྱས་ཚེ་འདི་དཔེ་ཁོ་རང་གཟི་བརྗིད་རོགས་ཚེ་འདི་དེ་ཡང་དཔེ་ཡག་པོ་བྱུང་སོང་། མ་འོངས་པ་འདི་འདྲ་བྱུང་ན་འཁྲབ་སྟོན་པ་ཡིན་ན་ད་ཕྱོགས་མཐའ་ཚང་མ་ལ་སྤྲད་དེ་ཡང་ཁོ་རང་ཨེ་པི་རི་སི་ཨེ་ཤན་ལབ་ཡ་ད་དབྱིན་ཇི་ལབ་ན་ད་ཚེ་ང་ཨོ་ཁྱེད་རང་ཚོ་ཡག་པོ་འཁྲབ་འདུག་ལབ་ནས་ཕྱོགས་མཐའ་ཕྱི་རྒྱལ་ཁག་ནས་ཡོང་འདི་ཡང་ཁོ་ཚོ་ཡང་མང་པོས་ལ་བསྟོད་བསྔགས་བྱས་ཏེ་འཁྲབ་སྟོན་པ་ཡིན་ན་བློ་བ་དགའ་བ་བྱས། ཡང་དེ་རིང་མང་པོ་འདི་འདྲས་ཅིག་མཐོང་དུས་ཡང་འདི་ལ་ཡང་དཔལ་འབྱོར་གྱི་ཞལ་འདེབས་རྒྱག་མཁན་འདི་འདྲ་ཡག་པོ་ཡོང་གི་རེད་དྲན་གྱི་འདུག་ག་ཟེར་ན་ཆོག་དེ་འདི་ཆ་ལ་ང་རང་ཚོ་བོད་མི་སྔོན་མ་གཞིས་ཆགས་ཁག་དང་དེ་འདྲ་ལ་ཡོད་མཁན་ཚང་མ་ཅིག་ཕྱི་ལོགས་ལ་ཡོད་ར། ད་ཁོ་ཚོ་ལ་ལྷ་མོ་འདི་ལྟ་ཡི་དཔེ་ཁོ་རང་ཁོ་ཡག་པོ་དཔེ་བྱུང་ད་སོ་སོ་སོ་ག་ཅིག་ཡང་ཤ་ཞེན་འདྲ་བ་སྐྱེས་ནས་དེ་ཡང་ཡོང་མ་སོང་བ་ར་ལ། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ང་ཚོའི་གི་ཐེངས་འདིའི་གི་ད་ཞོ་སྟོན་རྒྱས་པ་འདི་ཨ་ནི་དབུ་འབྱེད་གནང་བ་ནས་བྱས་ད་མཐའ་མ་བར་དུ་ལ་ཡ་ད་ལྷ་མོ་ཚོགས་པ་འདི་གི་ད་འཁྲབ་སྟོན་ཚང་ཆ་ཚང་ཅིག་ད་ང་ཚོས་འདུག་སེ་བརྙན་པར་འདུག་སེ་ལེན་བཞག་ཡོད་རེད། འདི་ཅིག་གི་ང་རང་ཚོ་ད་ལྟ་དྲིལ་བསྒྲགས་ལས་ཁུངས་ཀྱི་ད་དྲ་རྒྱ་www.tibetonline.tv འདི་ནང་ལ་ཡ་བལྟས་པ་རེད་ནས་ཚང་མ་འདུག་སེ་བྱས་དེ་གཟིགས་གནང་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་འཕྲོས་ནས་འདུག་སེ་ཞུ་ཡ་ཡིན། ད་འདི་ནས་ལགས་སོ། ད་དྲི་བ་ཞུ་ཡ་དེ་འདི་འདྲ་འདྲ་ཞིག་ཡིན། ད་ད་རིང་ཅིག་གི་ཞོ་སྟོན་ཐེངས་20་པ་ད་འདི་རྟེན་འབྲེལ་མཚོན་ཡས་ཀྱི་ཆེད་དུ་ད་ཤིས་བརྗོད་ཀྱི་རྣམ་ཐར་ཅིག་གི་ད་རྣམ་པ་གསུམ་ནང་ནས་ད་སུས་ཀྱི་བཏང་གནང་གི་ཡོད་ན། ད་དེ་དགུང་ལོ་ཆུང་བ་དེ་རེད་བ། ང་ཚོས་རྒན་པས་གཞོན་པ་མར་རྩིས་སྤྲད་དགོས་རེད་བ། རེད་བ་རེད་བ། ང་ཚོ་གསུམ་མི་རྒན་པ་ཆགས་རྒན་པ་ཆགས་རེད། དེ་ནས་གཞོན་པས་ཕུལ་ན་མ་འོངས་པ་ལ་གཞོན་པ་ཚོས་འགན་འཁྱེར་ཡག་རྟེན་འབྲེལ་རེད་ཅེས། རྟེན་འབྲེལ། ལགས་སོ་ལགས་སོ། ད་དེ་འདྲ་རྒན་པ་རྣམ་པ་ཚོས་ང་ཚོ་གཞོན་པ་ལ་ལྷ་མོ་འདི་མར་རྩིས་སྤྲོད་བྱས་གནང་ཞིང་རྣམ་ཐར་འདི་དེ་རིང་འདི་བཏང་བའི་གོ་སྐབས་ཡག་པོ་བྱུང་སྟེ་ང་དགའ་པོ་བྱུང་། ཐུགས་རྗེ་གནང་ཞུ། ད་འདིའི་གོ་སྐབས་འདི་ཟིན་ནས་ངས་སྐྱབས་མགོན་རིན་པོ་ཆེ་ལ་སྐུ་ཚེ་བརྟན་པའི་བཀྲ་ཤིས། སྐུ་ཚེ་ཁྲི་ལོ་བརྟན་པའི་དེ་གངས་རི་ར་བའི་ལྷ་ཡི་རྣམ་ཐར་ཅིག་ཕུལ་བཞག་ན་མ་རེད། དེའི་ཚིག་འདི་འདི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཟེར་ད་འདི་རེད། སྤྱན་རས་གཟིགས་དབང་བསྟན་འཛིན་ བཀྲ་ཤིས་ཚེ་བརྟན་ལགས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་ཅིག་གི་ང་ཚོའི་གི་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་ཞོ་སྟོན་དང་འབྲེལ་བའི་གི་ཚོགས་པ་འདི་ཐེངས་དང་པོ་ཆགས་ཀྱི་ཡོད། ཨ་ནི་འདི་རྟེན་འབྲེལ་དཔེ་བཟང་པོ་བྱུང་སོང་། ཁྱེད་རང་གིས་ད་ལྟ་རྣམ་ཐར་བཏང་གནང་ཡ་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ་བསྟོད་ཚིག་སྒྲོག་བྱས་བྱས་དཔེ་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། མཚམས་འདི་ནས་ད་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ཨ་ནི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་གནའ་བོའི་དུས་སྟོན་ཁྱད་པར་ཅན་ཞོ་སྟོན་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་ནས་ཀྱི་ཨ་ནི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་ཨ་ནི་སྦེལ་ཀོབ་ལྷ་མོ་ཚོགས་པ་ཐོག་མར་བཙུགས་གནང་མཁན་ཨ་ནི་འཕྲིན་ལས་མགོན་པོ་ལགས། ཨ་ནི་ཡོངས་གྲགས་སུ་ཨ་ནི་དོན་རྡོར་ལགས་ཞེས་འདུག་ཞུ་གནང་གི་འདུག་དེ་ནས་ཨ་ནི་ཀ་སྦུག་ལྷ་མོ་ཚོགས་པའི་གི་འགན་འཛིན་ཚེ་དབང་དཔལ་འབྱོར་ལགས་བྱས། ཨ་ནི་དེ་ནས་བལ་ཡུལ་ལྷ་མོ་ཚོགས་པ་གི་འཁྲབ་སྟོན་པ་ཨ་ནི་བཀྲ་ཤིས་ཚེ་བརྟན་ལགས་གསུམ་ཡིན། རྣམ་པ་གསུམ་ཀ་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།